འོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། དེ་ནས་གསེར་ཐར་ལྷ་སྒམ་པོ་གི་གདན་རབས་28པ་སྤྱན་སྔ་མི་ཕམ་རིན་ཆེན་རྡོ་རྗེ་གི་རྣམ་ཐར་ཅིག་རགས་བསྡུས་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡོད། དེ་ནས་ད་ཁོང་གདན་རབས་ཡིན་དུས་གདན་རབས་གསོལ་འདེབས་ནང་ལ་ཁ་སྐོང་ཞུ་བཞག་ཡོད། བསམ་བཞིན་དྭགས་ཡུལ་གསེར་གྱི་རིན་ཆེན་རྗེ་ཟེར་བ་ད་དེ་འདྲ་ཅིག་ཁ་སྐོང་ཞུ་བཞག་ཡོད་རེད། ད་འདི་ཁོང་སྐུ་འཁྲུངས་ས་དེ་དྭགས་ཡུལ་གླིང་སྨད་རྒྱལ་བའི་ལྡུམ་ར། ད་ཁ་སང་གཉེར་པ་གི་གདུང་རྒྱུད་རིམ་བྱོན་གྱི་ལྟེ་གནས་གཙོ་བོ་འདྲ་བོ་དེ་རེད། ད་དེ་ཁ་སང་གོང་ཐེངས་མང་པོ་ཅིག་ཞུས་བཞག་རེད། དེ་ནས་ཡབ་གཉེར་པའི་གདུང་འཛིན་བསོད་ནམས་རབ་བརྟན། ཡུམ་བདེ་བ་མུར་མོ་བའི་ལྕམ་ཡིན་ཚེ་སྒྲོལ་མ་གཉིས་ཀྱི་སྲས་ལ་རབ་བྱུང་10པ་གི་ཆུ་ཕོ་བྱི་བྱི་ཕག་གི་ལོ་ལ་དེ་ནས་སྤྱི་ལོ་1612ཀྱི་ལོ་ལ་དེ་ནས་གཞིས་ཀའི་ཡང་ཐོག་ལ་སྐུ་འཁྲུངས་པ་དེ་འདྲ་རེད་ཤག་དེའི་སྐབས་སུ་དེ་ནས་རྗེ་ནོར་བུ་རྒྱལ་པོ་གི་ཡོངས་འཛིན་བསོད་ནམས་ཆེན་པོའི་གི་སྐྱེ་བ་རེད། དེ་འདྲའི་ངོས་འཛིན་དང་གསུང་སྐོར་དེ་འདྲའི་གནང་། མཚན་ལ་དེ་ནས་མི་ཕམ་བསོད་ནམས་རིན་ཆེན་རྡོ་རྗེ་དེ་འདྲས་སུ། ད་དེའི་སྐབས་སུ་ཁོང་གི་དངོས་གནས་རྗེས་དྲན་དེ་འདྲའི་དེ་འདྲས་སོང་རེད་ཟེར་དེ་འདྲས་འདུག་དེ་ནས་ཡབ་ཡུམ་གྱིས་ཅིག་གཅེས་སྐྱོང་འདྲ་བོ་གནང་དེ་རེད། དེ་ཁོང་ཅིག་གཅིག་པུ་ལ་དེ་ནས་ཅིག་ལུས་གནས་དང་བཅས་པ་བཞུགས་ཡ། ཅིག་ངེས་འབྱུང་གི་བསམ་མནོ་དྲན་པ་ཡོད་དེ་ཉིད། དེ་འདྲས་ཡོད་དེ་བས་ཡིན་དུས་དགེ་བ་ལ་ངང་གིས་མོས་བསྡད་པ་ཅིག་ཡིན་དུས་དེ་ནས་ཡབ་ཡུམ་དེ་ཚོ་དཔེ་སུན་སྣང་འདྲ་བོ་བྱས་ནས་སྒམ་པོ་ལ་འགྲོ་གི་ཡོད་སོགས་དེ་འདྲས་ཀྱི་དྲི་བ་འདྲ་བོ་གནང་བསྡད་ཀྱི་ཡོད་རེད། དེ་ནས་དྭགས་ལྷ་སྒམ་པོ་ལ་ཇོ་ཇོ་ནོར་བུ་རྒྱལ་པོའི་སྐུ་མདུན་ལ་ཕེབས་ནས། དེ་ནས་རིམ་པས་ཀྱི་ཡར་ཅིག་སྐྱབས་འགྲོ་ནས་བྱས་ནས་ཆོས་སྐོར་ལ་ཡར་ཞུགས་ནས་ཐོག་མར་བླ་མ་བཀྲ་ཤིས་བློ་གསལ་ཟེར་ཡ་ལ་བསྟེན་ནས་དེ་ནས་ཡི་གེ་འབྲི་ཀློག་ནས་བརྩམས། དེ་ནས་ཆོ་ག་ཆོས་སྤྱོད་ནས་བྱས། དེ་ནས་མདོ་སྔགས་ཀྱི་ལམ་རིམ་དང་བཅས་པ་དེ་ཚོ་སློབ་སྦྱོང་གནང་གིན་གནང་གིན། དེ་འདྲའི་མཛད། དེའི་སྐབས་དེ་ན་ལོ་ཙཱ་བ་པད་དཀར་སྙིང་པོ་ཟེར་ཡ་ཞིག་འདུག་ད་དེའི་སྒོ་ནས་སྒྲ་ཀ་ལཱ་པ་དང་སྡེབ་སྦྱོར་སྙན་ངག་དེ་འདྲ་ཡང་གང་ཐུབ་ཅི་ཐུབ་ཀྱི་འདྲ་བོ་དེ་འདྲའི་སྦྱངས་འདུག་དེ་དགུང་ལོ་16བཞེས་པའི་སྐབས་ལ་དེ་ནས་རྗེ་ནོར་བུ་རྒྱལ་པོ་གི་མཁན་སློབ་ཀྱི་བྱ་བ་གནང་ནས་ལོ་ཙཱ་བ་པད་དཀར་སྙིང་པོ་དུས་འཁོར་ལ་སོགས་པ་དེ་ཚོ་མཛད་ནས་དགེ་ཚུལ་གྱི་སྡོམ་པ་འདྲ་བོ་གནང་། དེ་འདྲ་གནང་འདུག་ད་དེའི་དུས་སུ་མཚན་དེ་བསོད་ནམས་རིན་ཆེན་རྡོ་རྗེ་དཔལ་བཟང་པོ། ད་དེ་འདྲའི་མཚན་སོགས། དེ་ནས་ད་བསླབ་པའི་གནས་བཅུ་ལ་སོགས་པ་ལ་དེ་ནས་ཡང་ཚུལ་བཞིན་དུ་བསླབ། དེ་ནས་ཟངས་ལུང་ཆོས་ཀྱི་ཕོ་བྲང་ལ་ནོར་བུ་རྒྱལ་པོའི་ཞབས་དྲུང་ལ་ཞུགས་ནས་བརྒྱུད་པ་སྤྱི་དང་བྱེ་བྲག་གི་ཐུན་མོང་མ་ཡིན་པའི་གི་ད་སྙན་བརྒྱུད་ཟེར་ན་རེད། གཞུང་ལམ་ཟེར་ན་རེད། ཕ་གི་ཆོས་ཟེར་ན་རེད། དེ་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར། ཟབ་ལམ་ནཱ་རོ་ཆོས་དྲུག་སོགས་སྨིན་བྱེད་ཀྱི་དབང་། གྲོལ་བྱེད་ཀྱི་ཁྲིད། རྒྱབ་རྟེན་གྱི་ལུང་། ད་དེ་ཚོ་ཅི་ཐུབ་གང་ཐུབ་འདྲ་བོ་རིམ་པས་རིམ་པས་གསན། ཁྱད་པར་དུ་ད་མགོན་པོ་གྲི་གུམ་གྱི་དབང་དང་ཤོག་དྲིལ་13མའི་ཕྱག་ལེན། ད་དེ་དཔེ་མི་སྲིད་ལས་གལ་འགངས་ཆེན་པོ་འདྲ་བོ་བརྩིས་ནས་མགོན་པོ་གྲི་གུམ་དང་འབྲེལ་བའི་རེ་ཞིག་ཤོག་དྲིལ་13འདི་དེ་གི་ཞིག་ཞལ་ཤེས་ཕྱག་ལེན་དང་གཏོར་བཟློག་འདྲ་བོ་གནང་ཡ་ཡོད་རེད་པ། དེ་ནས་བསྐང་གསོ་དང་མགོན་པོ་བསྙེན་སྒྲུབ་དེ་ཚོ་གཙོ་བོ་གནང་ནས། དེ་ནས་དེ་སྐབས་དེ་དུས་རྗེ་ནོར་བུ་རྒྱལ་པོའི་སྐུ་མདུན་ལ་ཅིག་ལུང་ཁྲིད་དེ་ཞུ་མཁན་བྱུང་དུས། དེ་ནས་ཁོང་གིས་མ་འོངས་པ་ལ་རྒྱལ་ཚབ་མཛད་པའི་རྟེན་འབྲེལ་ལ་གཟིགས་ནས་ཅིག་ལུང་གནང་དགོས་ཡ་དེ་འདྲ་ཁོང་ལ་གནང་བཅུག་ནས། དེ་སྔ་ཐོབ་ཟིན་པ་དེ་ཚོ་ད་དེ་འདྲས་ཀྱི་ཐོག་ནས་ཅིག་མཐོང་འདྲ་བོ་ཆེན་པོ་ཞིག་གནང་བསྡད་པ་དེ། དེ་འདྲས་ཡིན་པ་ཅིག་ལ་ཡང་སྐབས་དེ་དུས་ཅིག་རྗེ་ནོར་བུ་རྒྱལ་པོས་ཅིག་ཞབས་གྲས་འདྲ་བོ་བྱེད་དགོས་གསུངས་དགོངས་པ་རེད། དེ་ད་གཟིམ་དཔོན་དགེ་ལེགས་དཔལ་བཟང་ལ་སོགས་པ་ད་དེ་ཚོ་ཡང་དབང་ཆ་ཡོད་མཁན་དེ་ཚོ་ད་དམ་སྲི་མི་ངན་གྱིས་དེ་ཁ་ལོ་བསྒྱུར་ནས་དེ་ནས་ཁོང་དེ་ན་ཡང་མ་བཅུག་རེད་ཟེར་གསུངས་བཞག་འདུག་ད་དེ་འདྲའི་ཞབས་གྲས་ནང་ལོགས་དེ་ན་ཅིག་བླ་མ་ཆེ་ཚང་མ་གི་ཞབས་ཕྱི་ནང་དུ་དེ་འདྲ་ཡོད་རེད་པ། ཡར་མར་ཅིག་དབང་ཤུགས་འདྲ་བོ་བྱས་བསྡད་མཁན་ཅིག་དཀྲུག་ཤིང་འདྲ་བོ་བརྒྱབ་བསྡད་མཁན་དེ་བླ་མ་གཅིག་མ་གཉིས་མ་རེད། བླ་ཆེན་ཚང་མ་གི་རྣམ་ཐར་ནང་དེ་འདྲ་ཡོད་བསྡད་པ་ནང་བཞིན་སྐབས་དེ་དུས་དེ་འདྲ་ཡོད་བསྡད་པ་རེད་འདུག་དེ་ནས་ནོར་བུ་རྒྱལ་པོ་བྱང་ལ་ཕེབས་ནས་བྱང་ཕེབས་བྱེད་དུས་དེ་ཁོང་མཉམ་དུ་ཅིག་འགྲོ་ཡ་དགོངས་པ་བཞེས་རེད་དེ་དེ་ཕེབས་ཐུབ་མི་འདུག་དེ་ནས་དབུ་ཞྭ་དེ་ཚོ་གནང་ནས་དེ་འདྲ་ཞིག་རྟེན་འབྲེལ་འདྲ་བོ་འདྲ་ཡག་པོ་འདྲ་ཞིག་བསྒྲིགས། དེ་ནས་ཁོང་རྣམ་པ་ཕར་རིམ་པས་བྱང་ལ་ཕེབས་སོང་རེད། དེའི་སྐབས་སུ་ཀླུ་མཁར་གྱི་ཆུ་ཕ་རི་ནས་ཚུར་ཆོས་རྗེ་མི་ཕམ་བློ་གྲོས་གྲགས་པ་ཚུར་ཕེབས་གནང་འདུག་དེ་ནས་ཁོང་དེ་དུས་ནོར་བུ་རྒྱལ་པོའི་ཞལ་མ་མཇལ་བའི་ཐུགས་དགོངས་འདྲ་བོ་དེ་འདྲ་གནང་གནང་བསྡད་ཀྱི་འདུག་དེ་ནས་ཁོང་རྣམ་པ་མཉམ་དུ་ཡར་སྒམ་པོ་ལ་ཕེབས་རྗེས་གནས་མཇལ་དེ་ཚོ་གནས་གཟིགས་དེ་ཚོ་གནང་། དེ་ནས་བྱས་དུས་དྭགས་པོ་རིན་པོ་ཆེ་གི་སྐུ་འདྲ་ཐུབ་དབང་མདུན་ལྡན་དེ་ཚོ་དཔེ་ཞལ་འཛོམས་གནང་། འཇའ་ཁ་དོག་གསུམ་ལྡན་ད་དེ་འདྲས་བྱུང་། ད་དེ་ནང་མ་ལ་རྡོ་རྗེ་འཆང་ནས་གཙོས་པའི་ཅིག་རྗེ་སྒམ་པོ་པའི་བར་དང་། དེ་ནས་ཡི་དམ་གྱི་ལྷ་ཚོགས་དང་བར་ལ་དེ་ནས་ཅིག་འདྲ་སྐུ་རིན་པོ་ཆེ་ལ་འཁོར་ལོ་སྡོམ་པ་བདེ་མཆོག་གི་ཡོངས་རྫོགས་ཀྱིས་བསྐོར་བ། ཕྱི་ལ་རྒྱལ་ཆེན་གྱི་ཕྱི་ལ་འབན་ཁོང་གི་རྫོང་འཁོར་གྱིས་བསྐོར་བསྡད་པ་ཆོས་སྐྱོང་སྲུང་མ་བཅས་པ་ཁྲ་ལམ་མེ་དེ་འདྲས་ཅིག་མཇལ་བ་བྱུང་བ་རེད། སྐབས་དེ་དུས་ད་དེ་ནས་སྐུ་མདུན་དུས་དེ་སྒམ་པོ་གི་དེ་འདྲའི་ཚོགས་དེ་འདྲས་ཅིག་ཚོགས་ཡོང་དུས་དེ་ནས་གྲྭ་པ་ཁ་ཤས་གྲྭ་ཆས་བསྣམས། ཁ་ཤས་དབུ་ལ་སྒོམ་ཞྭ་བསྣམས། ཁ་ཤས་སྐྲ་ཆས་གཙང་སེང་ངེ་བཞེངས། ཁ་ཤས་བུད་མེད་ཀྱི་ཆས་བྱས། ཁ་ཤས་པགས་རྩག་དེ་འདྲས་གོན་བསྡད་པ་དང་། དེ་ནས་ཁ་ཤས་ཁ་བྱང་ལ་ཕྱོགས་བསྡད་པ། དེའི་འོག་ཏུ་བླ་མ་གྲྭ་པ་སྒོམ་ཆེན་མང་པོ་མཐར་ད་མི་སྐྱ་མང་པོ་ཅིག་གིས་ད་དེ་འདྲས་ཡོད་བསྡད་པ་ཅིག་མང་པོ་ཅིག་གིས་ཕྱག་འཚལ་བསྡད་པ། མཎྜལ་འབུལ་བསྡད་པ་དེ་འདྲས་ཅིག་མར་མེ་འབུལ་བ་དེ་འདྲས་ཅིག་གཟིགས་སྣང་བྱུང་རེད། དེའི་སྐབས་སུ་ད་ཁྱེད་རང་ག་རེ་ཟེར་གྱི་འདུག་ཟེར་དུས་ཞུ་དུས། དེ་ནས་ད་རིན་པོ་ཆེ་ཐུགས་རྗེ་མ་ཆེ། ད་དྭགས་པོ་རིན་པོ་ཆེ་སྐུ་མདུན་འདིར་དཔག་བསམ་ཤིང་གི་རྩེ་སྡོང་པོ་འདི་དཔེ་ག་ཚོད་ཡུལ་ཁ་ཕྱིན་ཚུལ་སླེབས་བསྡད་ཀྱི་འདུག་ཡལ་ག་ནི་འཛམ་གླིང་ནས་ཁྱབ་བསྡད་ཀྱི་འདུག་འབྲས་བུ་ནི་གྲངས་མེད་པ་ཅིག་འདུག་ད་དེ་མཐོང་ཐོས་དྲན་རེག་གི་སེམས་ཅན་དེ་ཚོ་གི་དེ་དག་གི་ལུས་ངག་ཡིད་གསུམ་དེ་ཚོ་ད་ཚང་མ་ཆོས་ལ་འགྱུར་བ་ཡོད་སོང་། དེ་འདྲའི་ཁོང་གི་ལུང་བསྟན་དང་དེ་འདྲའི་མང་པོ་ཅིག་སོང་ནས་ད་ང་བྲག་གསུམ་རྒྱལ་པོ་འདི་འདྲའི་རེག་གི་འདུག་སོང་ནས་སྤྱན་ཆབ་དེ་འདྲ་ཟེར་རེད། དེའི་སྐབས་སུ་དེ་ནས་མཉམ་མེད་དྭགས་པོ་ལྷ་རྗེ་ཀུན་གྲགས་རིན་པོ་ཆེ་གིས་ད་ཁྱེད་གཉིས་དེ་འདྲ་གནང་དགོས་མ་རེད། ཁྱེད་གཉིས་མེ་ཏོག་ཡལ་མ་ཐག་ནས་སྣང་བ་མཐའ་ཡས་ཀྱི་ཞིང་ཁམས་ལ་མཉམ་འཛོམས་བྱེད་ཡ་དེ་འདྲ་ཡོད་ཟེར་ལུང་བསྟན་ཐོབ་རེད། བདེ་བ་ཅན་ལ། དེ་ནས་ཁོང་རྣམ་གཉིས་མཆོད་ཁང་ཆེན་མོ་ལ་སྐོར་བ་མཛད་ནས་ཚུར་གྱི་བླ་བྲང་ཕེབས་པའི་སྐབས་སུ་བླ་བྲང་གི་རྒྱལ་སྒོ་ནུབ་མ་ནས་དེ་བུད་མེད་གཉིས་ཀྱིས་ཆུ་བུམ་པ་ཆེན་པོ་རེ་བཟུང་ནས་ད་དེ་རིང་ཁྱེད་གཉིས་ཕེབས་པ་དེ་དཔེ་རྟེན་འབྲེལ་ཆེན་པོ་བྱུང་། ད་འདས་རོགས་ཀྱིས་ལོ་འདི་ན་འདི་ན་བཞུགས། ཕུར་པ་སྟོང་ཚར་གཅིག་རྩ་གསུམ་གྱི་ཚོགས་འབུམ་བསྐང་བཤགས་བྱས། ཚེ་སྒྲུབ་ཁྲི་ལོང་བ་ཅིག་བྱོས་དང་། ད་དེ་འདྲས་བྱས་ན་རྗེ་ནོར་བུ་རྒྱལ་པོ་དེ་སྐུ་ཚེ་མཐར་ཕྱིན་ནས་85བར་དུ་བཞུགས་པ་རེད། བཞུགས་སོང་ན་དེ་ནི་འཛམ་གླིང་སྐྱེ་འགྲོ་སྤྱི་རེད། ཁྱད་པར་དུ་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་འདི་མི་ཉམས་གོང་འཕེལ་བྱེད་ཕོག་མི་དགོས་པ་དེ་འདྲ་ཡོང་གི་རེད་ཟེར་ནས་དེ་ནས་ལུང་བསྟན་གནང་ནས་དེ་ནས་འཇའ་ཡལ་བ་ནང་བཞིན་ཡལ་སོང་རེད། འོ་ད་དེ་འདྲའི་ལུང་བསྟན་འདྲ་བོ་བྱུང་རེད་གསུངས་འདུག་ད་དེ་ནས་ཀླུ་རྩེ་གཟིམ་ཆུང་ནང་ལ་ཚུར་ཕེབས་དུས་ད་མེ་མོ་བློ་གྲོས་ཀྱིས་བཤད་ནས་ད་ང་གཉིད་ལམ་ཡག་པོ་རང་མ་བྱུང་། ད་དེ་བྱས་དུས་དེའི་ལུང་བསྟན་དེ་ཚོ་ལ་དཔག་ནས་ད་དེ་ཚེས་པ་19་ནས་ཞེས་རྩ་གསུམ་གྱི་ཚོགས་བསགས་རྒྱུ། དེ་ནས་ཚེ་སྒྲུབ་བྱེད་རྒྱུ། དེ་ནས་ཕུར་པ་བཙུགས་ནས་29་ལ་གཏོར་རྒྱག་རྒྱག་དགོས་ཀྱི་རེད་གསུངས། ད་དེ་འདྲས་གསུངས་ཡོང་དུས་དེ་ནས་བླ་བྲང་གི་ཕྱག་གཉེར་དང་གྲྭ་ཚང་དབུ་བཞུགས་དེ་ཚོ་ལ་ཟེར་དེ་འདྲས་དེ་འདྲས་རེད་ཤག་ཟེར་ཡ། དེ་འདྲ་གནང་དགོས་ཀྱི་འདུག་ད་བླ་མ་མེ་མོ་བློ་གྲོས་དེ་འདྲས་གསུང་གི་འདུག་ཟེར་དུས་དེ་ནས་ད་དབུ་བཞུགས་དེ་ཚོ་གྲོས་འཆམ་བྱས། བླ་མ་ནི་བླ་བྲང་རེད། ཁོ་རང་ནི་ཞང་ནས་འབུལ་སྡུད་ལ་ཕྱིན་བཞག་རེད། ད་ང་ཚོ་བླ་མ་ཡོད་མ་རེད་ད་ཟེར་ནས་དེ་ནས་དེ་འདྲས་ཀྱི་ལན་བརྒྱབ། ད་དེ་ནས་གཉེར་པ་གིས་ད་ཁྱོད་རང་གཉིས་འདིར་བསྡད་ནས་ཞབས་རིམ་བྱས་ཏེ་སྐུ་རིམ་དེ་སྒྲུབ་རྒྱུ་ཡོད་ཟེར་གྱི་ཡོད་རེད་བ། ད་མེ་མོ་བློ་གྲོས་དང་ཁྱེད་རང་གཉིས་ད་ནོར་བུ་རྒྱན་པ་ཁོ་རང་ནི་ཧོར་གྱི་ལུང་པར་ཕྱིན་པ་རེད། ཁྱོད་རང་གཉིས་ལ་དེ་འདྲའི་ཡོན་ཏན་དེ་འདྲའི་ཅིག་གམ་པ་གི་ནང་ལ་སོང་ཤོག་ཁྱོད་གཉིས་མི་དགོས་དེ་ང་ཚོ་གྲྭ་ཚང་ཡོད་རེད། ང་ཚོས་དེ་བྱེད་ཀྱི་རེད་ཟེར་ནས་ཉན་རོགས་འདྲ་བོ་མ་བྱེད། དེ་ཁོང་རྣམ་གཉིས་ཟངས་ལུང་ཡར་ཕྱིན་ནས་དེ་ཚོགས་དང་ཚེ་སྒྲུབ་ཕུར་པ་དེ་ཚོ་ཞག་དགུ་ཞིག་བསྒྲུབས་པ་རེད། དེ་དེ་འདྲའི་སྐུ་རིམ་འདྲ་བོ་དེ་བསྒྲུབས། དེ་ནས་མེ་མོ་བློ་གྲོས་ནི་འུ་རུ་བར་སྐོར་ལ་ཕེབས་སོང་རེད། ད་སྤྱན་སྔ་རིན་པོ་ཆེ་ཁོང་གིས་དེ་སྒོ་ཞུགས་དེ་ན་མར་བཞུགས་ནས་དེ་ཞབས་རིམ་ལ་གུ་རུ་ཞི་བ་དུང་ཕྱུར་25། གུ་རུ་དྲག་པོ་དུང་ཕྱུར་13། སེང་གདོང་མ་དུང་ཕྱུར་7། རྟ་མགྲིན་འབུམ་15། ད་སེང་ལམ་ལ་དུ་འབུམ་45་དེ་ཚོ་བསྒྲུབས་ཏེ་བླ་བྲང་ནས་དེ་ནས་བཅུ་ནས་ཟླ་བ་རེ་ལ་གྲོ་ཚོམ་བྲེ་13་སོ་མ་རབས་ཅིག་ཉ་ཁ་ལྔ། འོ་ཞག་བག་ཕྱེད་ཀའི་ཙམ་མ་གཏོགས་ཅིག་ཁྱོན་ནས་ཡ་ཞབས་ཕྱི་ཡག་པོ་ཁྱོན་ནས་ཞུ་རོགས་མ་བྱས་པའི་ཅེས། འོ་ད་འདི་འདྲས་ཀྱི་རྟེན་འབྲེལ་འདྲ་བོ་རེད། ཡག་པོ་འདྲ་བོ་ཅིག་མ་བྱུང་རེད་ཟེར། ད་དེ་མཐོང་ཆུང་འདྲ་བོ་བྱས། དེ་དེའི་ཐོག་ནས་ག་རེ་གསལ་བཤད་བྱེད་ཀྱི་ཡོད་རེད་ཟེར་ན། ད་ཞབས་ཕྱི་དེ་ཚོ་ཅིག་བླ་མའི་མདུན་ལ་ཟ་རྒྱུ་བྱུང་དུས་ཟ་དེར་མ་གཏོགས་ཅིག་སྐུ་རིམ་དེ་ཚོ་ལ་ཤ་ཚ་འདྲ་བོ་མ་བྱས་པ་ད་དེ་གསལ་བཤད་འདྲ་བོ་བྱས་བཞག་འདུག་ད་དེ་ནས་ས་སྦྲུལ་ལོར་རྗེ་ནོར་བུ་རྒྱན་པ་ཚུར་འཁོར་ཡོང་ནས་དེ་ནས་ཁོང་རྣམ་པ་ལ་དེ་ནས། འོ་དཀོན་མཆོག་སྤྱི་འདུས་ཀྱི་དེ་འདྲ་དབང་དེ་ཚོ་གནང་། འོ་དེ་འདྲའི་སྐབས་སུ་ནི་ཁོང་ལ་གཟིགས་སྣང་འདྲ་བོ་མང་པོ་ཞེ་པོ་བྱུང་། དེ་ནས་ནོར་བུ་རྒྱན་པའི་སྐུ་མདུན་ནས་སྤྱི་བྱེ་བྲག་གི་ཆོས་སྐོར་དེ་ཚོ་མང་པོ་གསན། དེ་ནས་དགུང་ལོ་22་ཆུ་བྱ་ལོ་ལ་ཕེབས་ནས་ཡང་ཨ་ལུང་ཁྲིད་གསུམ་དེ་འདྲ་གནང་དུས་རྗེ་ནོར་བུ་རྒྱན་པ་ཏོག་ཙམ་སྙུང་། དེའི་སྐབས་སུ་དེ་ནས་དཔེ་ཚོགས་ཀྱི་དེ་ལ་ཕྱག་གིས་བསྟན་ནས་ཟུར་གཅིག་ནོར་བུ་རྒྱན་པ་ཁོང་རེ་བཞུགས། དེ་ན་དབུ་ལ་རེག་དེ་ནས་ཟུར་གཅིག་ལ་སྤྱན་སྔ་རིན་པོ་ཆེ་བཞག་ནས་ད་སྒྲུབ་པ་དང་བཤེས་གཉེན་གྱི་ཐམས་ཅད་བཞུགས་པའི་ལུང་ཐམས་ཅད་གནང་ནས་ད། ཁོང་གིས་གང་ཐོབ་བསྡད་པ་དེ་ཁྱོད་ལ་ཐོབ་བཞག་ཡོད་གསུངས། ད་དེ་ནས་མ་འགྱངས་པ་ལ་དེ་ནས་རྗེ་ནོར་བུ་རྒྱན་པ་དགོངས་པ་རྫོགས་སོང་དུས་དེ་ནས་དགོངས་རྫོགས་ཀྱི་བྱ་བ་དེ་ཚོ་ཆ་ཚང་བསྒྲུབས། ད་དེ་ནས་དགོངས་རྫོགས་ཀྱི་གྲལ་འགོ་ལ་དེ་ནས་རྗེ་གོང་མ་དེ་འབྲེལ་འདྲིས་ཆེ་ཤོས་ཀྱི་བཀའ་བརྒྱུད་པའི་བླ་ཆེན་འབྲི་གུང་ཆོས་རྗེ་དཀོན་མཆོག་རིན་ཆེན་གདན་འདྲེན་ཞུ། འོ་དེ་འདྲས་ཀྱི་ཐོག་ནས་ཞབས་ཏོག་དེ་ཚོ་བསྒྲུབས། དེ་ནས་གསུང་རྟེན་ལ་རྗེ་ནོར་བུ་རྒྱན་པ་ཁོང་རང་གིས་ལྗགས་རྩོམ་གནང་བཞག་པའི་གི་རྗེ་སྒམ་པོ་པའི་གི་རྣམ་ཐར་རྒྱས་ཤོས་དེ་ཐར་པ་རིན་པོ་ཆེའི་རྒྱན་མཆོག་ཏུ་པར་དེ་བཀོད་ནས། འོད་སྟོང་རིན་པོ་ཆེ་ལ་སོགས་པ་དང་། དེ་ནས་ཆུ་བྱ་གི་ལོ་ལ་སྨིན་དྲུག་ཟླ་བ་ལ་དེ་ནས་ཆོས་རྗེ་འབའ་མི་བཀྲ་ཤིས་བློ་གྲོས་ཀྱི་དྲུང་དུ། དེ་ནས་ཁོང་གི་གཅེན་པོ་བཀྲ་ཤིས་གྲགས་པ་ཅན་དང་མཉམ་དུ་བསྙེན་རྫོགས་ཀྱི་སྡོམ་པ་ཞུས་ནས་དགེ་སློང་གི་ལམ་དུ་དེ་འདྲའི་ཕེབས་གནང་ནས་ད་འདུལ་བ་འཛིན་པ་ཆེན་པོ་ཞིག་གྱུར། ད་དེའི་སྐབས་སུ་རྗེ་ནོར་བུ་རྒྱན་པ་དགོངས་པ་རྫོགས་དེ་འདྲ་ཞིག་ཏུ་དཔེ་ཐུགས་ལ་ཅིག་མ་སྐྱིད་པ་འདྲ་བོ་མང་པོ་བྱུང་ནས་ད། ཅིག་སྒྲུབ་པ་ཤ་སྟག་ཅིག་བྱེད་དགོས་ཀྱི་འདུག་ཟེར་དེ་འདྲས་ཀྱི་དགོངས་པ་འདྲ་བོ་བཞེས་ནས་ད་སྒྲུབ་པ་ཉམས་ལེན་བྱེད་ཡ་གལ་ཆེན་པོ་རེད་འདུག་དེ་འདྲས་དགོངས་པ་རེད་དེ། ད་དེའི་སྐབས་དེ་ནས་གཅེན་པོ་བཀྲ་ཤིས་གྲགས་པ་ཅན་དང་སྒམ་ཕྱོགས་ལ་ཕེབས། དྲུང་དོན་ཡོད་རྒྱལ་རྡོ་རྗེ་ནི་གཙང་ལ་སློབ་གཉེར་ལ་ཕེབས། ད་གཅུང་པོ་རིན་ཆེན་རྡོ་རྗེ་དེ་ནི་སྐུ་ན་ཕྲ། ད་དེ་ཚོས་དེ་ནས་གདན་སའི་གི་འགན་འདྲ་བོ་དེ་ཚང་མ་ཁོ་རང་མགོ་ལ་བབས་ཡོང་རེད། ད་དེའི་སྐབས་སུ་ཁོང་ལ་ཐུགས་དམ་གྱི་ལྷོང་དེ་འདྲ་མི་འདྲ་བྱུང་། ཁོང་སྐུའི་བབས་ལ་བརྟེན་ནས་དཔེ་འཚུབ་ཆ་འདྲ་བོ་མང་པོ་ཞེ་པོ་ཅིག་ཆགས་ཡོང་དགོས་ས་རེད། ད་གཟིགས་སྣང་དང་དེ་འདྲ་མང་པོ་ཞིག་དེ་ཡིན་དུས་ད་དེ་ཚོ་ཚང་མ་དེ་ནས་ཆོས་རྗེ་མི་ཕམ་བློ་གྲོས་ལ་ཡ་ཞུ་གི་ཞུ་གི་ཞུ་གི་དེ་འདྲ་ཕྱག་ཡིག་གནང་གི་གནང་གི་བྱས་ཡོང་དུས་དེ་ནས་ཁོང་ཚོ་ལ་དེ་ནས་ཡང་འདི་ཁྱེད་རང་དགེ་སྦྱོང་གི་ལྷོང་རེད། ད་དེ་འདྲ་དེ་འདྲ་རེད་སོང་ནས་གེགས་སེལ་བོགས་འདོན་འདྲ་གནང་དུས་དཔེ་དཔེ་མི་སྲིད་ལ་ཕན་པ་བྱུང་། ད་དེའི་སྐབས་སུ་དཔའ་ལུང་ལ་དེ་ནས་མི་མ་ཡིན་མང་པོ་ཅིག་མེ་ལ་བབས་ནས་དཔེ་ཟང་ངེ་ཟིང་ངེ་མང་པོ་བྱས་དུས་དེ་ནས་ཁོང་དེ་ནང་ཕེབས་ནས་ཕེབས་རོགས་ཞུས་ཟེར་དུས་དེ་ནང་ཕེབས། དེ་ནས་དབང་དང་ཅིག་བཀའ་བཀོད་འདྲ་དེ་འདྲ་གནང་སོང་དུས་ཚང་མ་ཕར་ཡལ་ནས། ད་དེ་ནས་དྭགས་པོ་ལྷ་གཅིག་གི་ས་ནང་དུ་བཞེངས་པའི་མཆོད་རྟེན་ཅིག་ཡོད་ས་རེད། ད་དེ་བར་སྐབས་ཉམས་སོང་པ་དེ་ཉམས་གསོ་བྱས་རབ་གནས་བྱས། འོ་ད་དེ་འདྲ་བྱས་སོང་དུས་དེ་ནས་ཁོང་གིས་ད་བདུད་བཏུལ་བའི་གི་དཔེ་གྲགས་པ་འདྲ་བོ་དང་དེ་ལ་བརྟེན་ནས་སྐུ་གཟུགས་ཡང་དེ་འདྲ་ཆེན་པོ་བྱུང་བ་རེད། ད་དེའི་སྐབས་སུ་སྒམ་པོ་གི་གླིང་ནང་ལོགས་ལ་བུད་མེད་མང་པོ་ཅིག་བསྡད་བསྡད་ཡག་གི་ལུགས་སྲོལ་འོ་དེ་འདྲ་ཡོད་རེད། སྔོན་མ་ནས་བཙུན་མ་དང་དེ་འདྲ་མང་པོ་ཅིག་ཡོད་བསྡད་པ་ཡོང་གི་འདུག་བ། དེ་ནས་ཕྱིས་སུ་བཙུན་མ་དེ་མར་བཙུན་མ་གླིང་ལ་སོགས་པར་བཞག་པ་རེད། ཡང་སྐབས་དེ་དུས་ཡང་དེ་འདྲ་བསྡད་བསྡད་པའི་ལུགས་སྲོལ་ཡོད་དུས། ད་དེ་དམ་ཆོས་འདུལ་བའི་ཁྲིམས་དང་འགལ། དེ་ནས་རྗེ་ནོར་བུ་རྒྱན་པའི་གི་ཐུགས་གཤིས་ནང་བཞིན་གྱི་དེ་ད་གཙང་མ་འདྲ་བོ་བཟོ་དགོས་དགོངས་ནས་ད་ཆོས་ཀྱི་ཕྱོགས་ནས་མཁའ་འགྲོ་ཆོས་སྐྱོང་དེ་འདྲ་ལ་ཡ་འཕྲིན་བཅོལ་བྱས། འཇིག་རྟེན་གྱི་ཕྱོགས་ནས་དེ་ནས་འོ་དེ་ད་སྐབས་དེ་དུས་གཙང་པ་སྡེ་སྲིད་རེད་བ། སྡེ་སྲིད་ཀྱི་བཀའ་ལུང་དེ་ཚོ་ལམ་གོ་ཚབ་བྱས་ནས་དེ་ནས་ཁྲིམས་ནན་པོ་ཅིག་བཟོས་དུས་དེ་ཡུན་རིང་པོ་ཅིག་དཔེ་གཙང་སིལ་སིལ་འདྲ་བོ་དེ་འདྲ་ཆགས་པའི་གི་འཕྲིན་ལས་འདྲ་བོ་བྱུང་སོང་། དེའི་སྐབས་དེ་ནང་ལ་དེ་ནས་རྒྱལ་བ་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་གནས་གཟིགས་དེ་ཚོ་ཕེབས་དུས་དེ་ནས་ཕན་ཚུན་མཇལ་འཕྲད་གནང་། ཚོགས་དབུ་ལ་གདན་འདྲེན་ཞུས། འོ་ད་འདི་འདྲ་གི་ཅིག་ཐུགས་སྣང་མཐུན་པོ་འོ་ད་དེ་འདྲའི་བྱུང་། ད་དེའི་སྐབས་དེ་ནང་ལ་དེ་ནས་ད་གཅུང་དེ་ཞབས་དྲུང་དོན་ཡོད་རྡོ་རྗེ་མར་གཙང་ནས་མར་ཕེབས་ཡོང་རེད། ད་དེ་ནས་ཁོང་གདན་སའི་ཁྲི་ཆེན་འདུག་ད་དེ་ནས་འཛིན་སྐྱོང་དང་ཁྲི་ཐོག་གནང་འདུག་ཆེན་པོ་ཞེ་པོ་འདུག་ཡོད་རེད། ད་ཁོང་དེ་འདི་དེ་ནས་ཁོང་ལ་ལོ་ཁ་ཤས་དེ་ནས་ཁྲི་ལ་བཞུགས་བཅུག་དེ་ནས་ཁྲི་ཐོག་དེ་ཚོ་གནང་བཅུག་དེ་ནས་ཁོང་རང་དེ་ཟངས་ལུང་ལ་ཡ་ ལོ་གསུམ་ཕྱོགས་གསུམ་གྱི་དེ་འདྲའི་སྐུ་མཚམས་བཞུགས་ནས་བཞུགས་བསྡད་རེད། དེ་སྐབས་སུ་དེ་ནས་བྱིན་རླབས་མོས་གུས་ལམ་གྱི་གཙོ་བོ་བསྟེན་ནས་བླ་མའི་རྣལ་འབྱོར་གཙོ་བོ་བསྟེན་ནས་དེ་ནས་གསོལ་འདེབས་བྱས་ཏེ་སྤྲོས་བཅས་སྤྲོས་མེད་ཀྱི་རིམ་པ་དེ་ཚོ་ལ་རྩེ་གཅིག་གི་འབད་བརྩོན་བྱས་ཏེ་དེ་སྐབས་ཤིག་ན་དེ་ནས་ཉམས་དང་རྟོགས་པ་དེ་ཚོ་རིམ་པས་འདྲ་བོ། ད་འཁོར་བ་དང་མྱང་འདས་གཞི་ལམ་འབྲས་བུ་ཐམས་ཅད་མཉམ་པ་གཉིས་སུ་དེ་འདྲའི་གྱུར་པའི་གི་ད་གདེང་ཚད་འདྲ་བོ་དེ་སླེབས་ནས། ད་དེའི་སྐབས་སུ་དེ་ནས་གདེང་དེ་སླེབས་ཡོང་དུས་གསུང་རབ་ཅིག་དང་མན་ངག་གི་རིམ་པ་གང་གིས་ཀྱང་བསླད་མ་ཕོག་པ་ཐ་སྙད་ཀྱི་འགྲིབ་མེད་པ་ད་ཁོ་བློ་ལས་འདས་སོང་བ་རེད་བ། དེ་འདྲའི་གི་ཡོན་ཏན་དེ་ཚོ་སྐྱེས་སོང་རེད། དེ་ཐ་སྙད་ཚང་མ་བློ་གི་ཡུལ་རེད་བ། བློ་གི་དཔྱད་པ་བཏང་ན་ག་ཚད་ག་ཚད་གཏན་ལ་ཕབ་ཡོད་ཟེར་ན་རང་གི་བློ་གི་འགྲོ་སྟངས་རྐྱང་རེད་བ། དོན་དམ་པ་དུ་བློ་ཡི་སྤྱོད་ཡུལ་མ་ཡིན་དུས་དོན་དམ་བློ་ཡི་སྤྱོད་ཡུལ་མིན་པ་རེད་བ། དོན་དམ་བློ་ཡི་སྤྱོད་ཡུལ་ཡིན་ཟེར་རྩ་བ་ནས་མ་གསུངས་དུས་ང་ཚོ་རིགས་པས་ཞེ་པོ་ཅིག་གཏན་ལ་ཕབ་ཡོད་ཟེར་ན་དཀའ་ལས་འདྲ་ཅིག་ཁག་ཡོད་ས་རེད། དེ་དུས་བཀའ་བརྒྱུད་རིན་པོ་ཆེ་གིས་དེ་འདྲས་ཀྱི་ལྷད་མ་ཕོག་པ་བྱས་ལ་གཙོ་བོ་འདྲ་བོ་བརྩི་གི་འདུག་བ། དེ་ཡིན་དུས་ད་དེ་ཚོ་གི་གནས་ལུགས་དེ་ཚོ་ཡང་གི་མེས་པོ་བཀྲ་ཤིས་བློ་གྲོས་ལ་དྲི་གིན་དྲི་གིན་ནང་ཕར་ཚུར་དེ་འདྲས་བྱས་ཏེ་ཐག་གཅོད་འདྲ་བོ་གནང་། འོ་ད་དེ་འདྲའི་འདྲ་བོ་བྱས་སོང་དུས་དཔེ་ཉམས་རྟོགས་འདྲ་བོ་དཔེ་མི་སྲིད་ལ་སྐྱེས་སོང་རེད། ད་དེའི་སྐབས་སུ་དཔེ་གཟིགས་སྣང་དང་དེ་འདྲ་དཔེ་མི་སྲིད་ལ་མང་པོ་ཞེ་པོ་ཅིག་བྱུང་བ་དང་། དེ་ནས་ཡང་ཅིག་གདན་ས་ལ་གནོད་སྐྱེལ་མཁན་དེ་ཚོ་ཡིན་ན་རིམ་པས་རིམ་པས་ཀྱི་མར་གནོད་འཚེའི་བསམ་པ་དེ་ཚོ་མར་མེད་པ་ཆགས་ནས་དེ་ནས་ཅིག་ཚང་མ་ཅིག་ལམ་ལྷོང་འདྲ་བོ་དེ་འདྲ་ཡང་བྱུང་བསྡད་པ། འོ་ད་དེ་འདྲ་རེད། དེ་ནས་སྤྱན་སྔ་རིན་པོ་ཆེ་འདི་དཔེ་བཀའ་བརྒྱུད་པའི་ཁྱད་ཆོས་དག་སྣང་རིས་མེད་ཅན་ཡང་དེ་རེད་པ། འོ་དེ་ནས་དེ་ཡིན་དུས་བླ་མ་ལ་མོས་གུས་བྱེད་པ། མཆེད་གྲོགས་ལ་དག་སྣང་བྱེད་པ། སེམས་ཅན་ལ་སྙིང་རྗེ་བྱེད་པ་གསུམ་དེ་དྭགས་པོ་བཀའ་བརྒྱུད་པའི་མཚན་ཉིད་གསུངས་པ་ནང་བཞིན་ཁོང་གི་དཔེ་དག་སྣང་རིས་མེད་དུ་སྦྱངས་སོང་དུས། བཀའ་བརྒྱུད་པའི་བསྟན་འཛིན་ཆེན་པོ་དེ་ནི་རྒྱལ་བ་ཀརྨ་པ་ཆོས་དབྱིངས་རྡོ་རྗེ། འབྲུག་པ་ཐམས་ཅད་མཁྱེན་པ། དཔག་བསམ་དབང་པོ། རྒྱལ་ཚབ་གྲགས་པ་ཆོས་དབྱངས། འགྲོ་མགོན་ཆོས་རྗེ་དཀོན་མཆོག་རིན་ཆེན། གྲུབ་དབང་པདྨ་བློ་གྲོས། རིག་འཛིན་འཇའ་ཚོན་པ་སོགས་དེ་ཚོ་ཚང་མ་ལ་མཇལ་འཛོམས་གནང་། ཕན་ཚུན་དག་སྣང་སྦྱངས་ནས་དེ་འདྲ་གནང་། དེ་མ་ཚད་པའི་གི་དེ་ནས་ཞལ་མ་མཇལ་བ་ཡང་སྟག་ལུང་ཆོས་རྗེ་ངག་དབང་བཀྲ་ཤིས་དཔལ་གྲུབ་དེ་ཚོར་ཆབ་ཤོག་གནང་ནས། དེ་ནས་སྟག་ལུང་གི་ཆབ་ཤོག་ནང་ལོགས་ལ་དེ་ནས་སྒྲུབ་བརྒྱུད་ཀྱི་མིག་གཅིག་དམ་པར་གྱུར་སོང་རེད། ཁྱེད་རང་ནི་དེ་འདི་བདག་གི་མཚན་ཐོས་དང་མཉམ་ཉིད་དྭགས་པོ་གི་བདུད་རྩི་གི་ཀུན་དགར་གྱུར་པ་གཞན་གྱིས་བརླབ་ཏུ་གསོལ་ཟེར་དེ་འདྲས་ཀྱི་གསོལ་འདེབས་དང་། དེ་ནས་ཡང་ཅིག་བརྟན་བཞུགས་དེ་འདྲས་ཡང་འབུལ་མཁན་བྱུང་ནས། དེའི་སྐབས་སུ་རྒྱལ་བ་ལྔ་པ་ཆེན་མོ་གི་ཡིན་ན་ཡང་དཔེ་ད་དམ་པ་འདི་ལ་དབང་ལུང་སོགས་གང་ཅིའི་ཐོག་ནས་དཔེ་མི་སྲིད་ད་དེ་འདྲས་ཡག་པོ་ཡོད་ས་རེད། ཅིག་མཇལ་ན་ཡག་པོ་ཡོད་ས་རེད། དེ་འདྲས་ཀྱི་བསྔགས་བརྗོད་དེ་འདྲས་བྱུང་རེད་ཟེར། དེ་ནས་མཁས་གྲུབ་མང་པོ་གིས་ཡང་ཅིག་གུས་འདུད་རེད། བསྔགས་བརྗོད། འོ་ད་དེ་འདྲས་ཆགས་སོང་དུས་རྗེ་སྒམ་པོ་པའི་གི་དགོངས་པ་དྲི་མ་མེད་པའི་བཤད་སྒྲུབ་ལ་ནན་ཏན་གྱི་སྒོ་ནས་ཞིག་ཏུ་བཀའ་བརྒྱུད་ཀྱི་ད་གཙུག་རྒྱན་དམ་པ་གྱུར་པ་རེད་ཟེར་ཏེ། དེ་འདྲ་གི་དད་པ་དག་སྣང་ཟེར་ན་རེད། འོ་དེ་འདྲ་གི་གནས་སྟངས་འོ་དེ་འདྲ་བྱུང་ཡོད་རེད་གསུང་གི་འདུག་ད་ཅིག་སྐྱེ་བོ་ཐ་མལ་པ་དེ་འདྲའི་ཅན་གྱི་དེ་འདྲ་མཇལ་ཡོང་དུས་ཞལ་མཇལ་བ་ཙམ་གྱིས་དེ་ནས་ཅིག་རྨོངས་པའི་དྲི་མ་དང་བྲལ་ནས་ཅིག་ཕར་གནས་ལུགས་འདྲ་པོ་རྟོགས་ཡོང་གི། ད་ཅིག་ནད་གདོན་ཅན་དེ་ཚོ་ཡིན་ན་དབང་དང་བྱིན་རླབས་ཐོབ་པ་ཙམ་གྱིས་འོ་ཕན་པ་ཡོང་འགྲོ་གི། དེ་ནས་ཅིག་གདོན་ཅན་དེ་ཚོ་ལ་ཡིན་ན་ཡང་དེ་ནས་ཁ་ཐུག་ཁ་ཐུག་འདྲ་པོ་གདོན་ནད་སེལ་འགྲོ་གི། ད་ཏན་ཏན་དེ་ཚོ་ལ་ཡིན་ན་ཡང་ཅིག་ཆོས་ཞུ་བ་དང་གསོལ་བ་བཏབ་ཀྱི་ཙམ་གྱིས་དེ་ནས་ག་ལེ་ག་ལེ་ཅིག་སོ་སོའི་ངོ་སྐལ་ལ་དེ་ནས་ཉམས་དང་རྟོགས་པ་འོ་དེ་ཚོ་སྐྱེ་བ། དེ་འདྲས་ཀྱི་ཅིག་ད་ཞལ་ལམ་ཅན་ཅིག་རེད་ཟེར་དེ་འདྲའི་རྣམ་ཐར་ནང་ལོགས་ལ་འཁོད་བཞག་འདུག་ད་ཆུ་མོ་ལུག་གི་ལོ་དེ་ན་དེ་དབུས་གཙང་གི་དམག་དཔུང་ཚོ་ཀོང་པོ་ཁྲ་ཤུལ་ལ་དེ་འདྲས་ཅིག་ཡོང་དུས་ཀོང་ཏུ་དེ་ཚོ་ཡར་བཅོམ་མར་བཅོམ། ད་དེ་འདྲས་ཀྱི་དཔེ་ཉེན་ཁ་ཆེན་པོ་འདྲ་བོ་སླེབས་ཡོང་དུས་དེ་ནས་དུས་སྨད་ནས་རྣལ་འབྱོར་བ་ཞིག་བྱུང་ནས་ད་ཁོ་བོ་སྒམ་པོ་ནས་སྤྱན་སྔ་རིན་པོ་ཆེ་རིན་ཆེན་རྡོ་རྗེ་གིས་གནང་བཏང་སོང་ཟེར་ནས་ཁྱོད་ཚོ་ཞེད་མི་དགོས་གསུངས་ནས། འོ་དེ་འདྲས་ཀྱི་ཅིག་བྱུང་ནས་དེའི་སྐབས་དེ་ན་དེ་ནས་དམག་དེ་ཚོ་རང་བཞིན་གྱིས་ཕར་ཞི་སོང་བ། འོ་ད་དེ་འདྲས་གློ་བ་དང་དེ་འདྲས་ཀྱི་ཅིག་བཀག་སྐྱིལ་འདྲ་བོ་བྱས་དེང་གི་མཚན་འདེབས་འདྲ་བོ་བྱས་ཡོང་གི་དེ་ཚོ་དམག་དཔུང་དེ་ཚོ་ཚང་མ་རང་བཞིན་གྱིས་ཕར་ཁ་འཐོར་ནས་ད་དུས་སྨད་དེ་ཚོ་ལ་དཔེ་དམག་གི་འཇིགས་པ་ལས་བསྐྱབས་སོང་རེད། དེ་མ་ཚད་པའི་དེ་ནས་ས་བྱི་གི་ལོ་དེ་འདྲས་ལ་བསྟན་པ་སྤྱི་སྒོ་ལ་སྐུ་རིམ་ལ་དགོངས་ནས་དེ་ནས་རྒྱ་གར་རྡོ་རྗེ་གདན་ལ་མཆོད་འབུལ་ཞུ་མཁན་རྣལ་འབྱོར་བ་འོ་དེ་འདྲས་ཁ་ཤས་ཅིག་རྫོང་ཁ་གནང་ནས་དེ་ཚོ་བལ་ཡུལ་ནས་ལམ་ཡག་པོ་ཅིག་མ་ཤེས་ན་ཚུར་ལོག་དགོས་པ། དེ་ནས་གལ་སྲིད་པ་རྡོ་རྗེ་གདན་སླེབས་ཐུབ་ན་མཆོད་པ་རྒྱས་པ་བྱེད་དགོས་རེད། ག་འདྲ་བྱེད་དགོས་རེད་གསུངས་དུས་དེ་ནས་ཁོང་གི་སྤྱན་བར་སྣང་ལ་བལྟས་ཟེར་ནས་དགོངས་པ་ཞིག་བཞེས་ནས། འོ་ད་ཁྱེད་ཚོ་སྙིང་ཐག་པ་ནས་ང་ལ་གསོལ་བ་བཏབ་ནས་སོང་དང་། བལ་ཡུལ་ནས་ལམ་མཁན་དང་རྡོ་རྗེ་གདན་ལ་ཚོགས་འཁོར་གཏོང་བའི་ཆ་རྐྱེན་དེ་ཚོ་ཡོང་གི་རེད། ངས་ཁག་ཁུར་ཆོག་གསུངས་ནས་ད་དེ་འདྲས་སོང་རེད། ད་རྣལ་འབྱོར་པ་དེ་ཚོ་དེ་ནས་བལ་ཡུལ་དུ་སླེབས་ནས་གནས་ཚང་ལ་དྲི་བ་བྱེད་དུས་ད་དེང་སང་རྒྱ་གར་ལ་འགྲོ་མི་ཡོད་མ་རེད་ཟེར་དེ་འདྲས་ཟེར་མཁན་བྱུང་། དེ་ནས་ཞག་པོ་ཁ་ཤས་ནས་ཡང་དེ་འདྲས་མཛོ་ཁྱི་གཞོན་ནུ་དེ་འདྲས་ཁ་ཤས་ཅིག་བྱུང་ནས་ད་དེ་ཚོ་མཉམ་དུ་སྐད་ཆ་བཤད་འདུག་དེ་ནས་ཨོ་ཁོ་ཚོ་རྒྱ་གར་ལ་འགྲོ་མཁན་ཡིན། ང་ཚོ་མཉམ་དུ་འགྲོ་ཆོག་རེད་ཟེར་ནས་རྔན་པ་སྤྲད་ན་འགྲོ་ཆོག་རེད་གསུངས། དེ་ནས་རིམ་པས་རིམ་པས་ཀྱི་དེ་ནས་ཕར་རྒྱ་གར་ལ་སླེབས། རྡོ་རྗེ་གདན་ལ་སླེབས། ཨོ་ས་གནས་ས་གནས་ཀྱི་ཡང་ཅིག་རྒྱབ་སྐྱོར་འདྲ་བོ་ཐོབ་ནས་མང་པོ་དེ་ལ་མཆོད་པ་བསམ་གྱིས་མི་ཁྱབ་པ་མཆོད་ནས། ཨོ་ད་དེ་འདྲས་བྱས་ནས་དཔེ་མི་སྲིད་པའི་ཡང་ཅིག་འགྲོ་དོན་ཟེར་དགོས་རེད། ཨོ་ད་དེ་འདྲས་བྱུང་སོང་རེད། ཨོ་དེ་འདྲས་ཀྱི་ད་མ་རྣམ་ཐར་དམིགས་བསལ་འདྲ་བོ་དེ་འདྲས་མང་པོ་ཅིག་འདུག་ད་དེ་ནས་ངོ་མཚར་ཅན་གྱི་རྣམ་ཐར་དེ་ག་ནང་བཞིན་པའི་གི་ཅིག་རྫུ་འཕྲུལ་བསྟན་བཞག་པའི་གི་སྐོར་དེ་འདྲས་ཡང་མང་པོ་ཞེ་པོ་ཅིག་ཨོ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ནས་ཕྱག་གཅིག་ཞབས་གཅིག་བཞག་པའི་སྐོར་དང་དེ་འདྲས་ཅིག་འདུག་དེ་ནས་རྒྱ་མ་ཆུང་ཙེ་གི་ཡང་བཅུད་ལེན་གྱི་རྡོ་ཅིག་བྱིན་རླབས་གནང་རོགས་ཞུས་དུས། དེ་རྡོ་སྔོ་ཁྲི་ཁ་ཅིག་ལ་ཕྱག་མཛུབ་རྡོ་འདིའི་རིགས་ཀྱི་བཅུད་ལེན་མི་ཡོང་གསུངས་པ། དེ་རྡོ་དེ་ན་དཔེ་ཕྱག་གཅིག་ཤིན་ཏུ་གཟིགས་པ་བཞུགས་ནས་ཡང་སྒྲུབ་སྡེ་པ་རྣམས་ཀྱིས་སྙན་བརྒྱུད་ཕག་མོའི་དབང་གནང་བའི་སྐབས་སུ་མེ་ལོང་དེ་སིནྡྷུ་རའི་དཀྱིལ་འཁོར་ཕྱག་སེན་གྱིས་བྲིས་པར་མཛད། རྗེས་སུ་ཤེས་ལྟ་བ་མ་བྲིས་པ་མེ་ལོང་ལ་ཐིམ་བསྡད་པ་བྱུང་བ། ཕྱིས་སུ་ནང་རྟེན་ལ་བཞུགས་བསྡད་པ། ད་དེ་འདྲའི་དཔེ་ངོ་མཚར་ཅན་དེ་འདྲ་མང་པོ་ཞེ་པོ་ཅིག་ཨོ་དེ་འདྲ་ཡོད་རེད། དེ་ནས་དབེན་གནས་འབབ་རོང་གི་ཕུག་ཏུ་བཞུགས་པའི་སྐབས་ཤིག་ན་ཡང་ཕག་མོ་གི་སྟེང་ཞིག་ལ་འདི་ལ་རྣམ་སྲས་ཀྱི་སྐུ་ཡོད་པས་འདི་གཟིམ་ཁང་ཆེན་མོའི་མཐོངས་ལ་སློང་ལ་ཤོག་གསུངས། དེ་ནས་སྒྲུབ་པ་པོ་མང་པོ་ཅིག་གིས་ཡང་རྡོ་དེ་འགུལ་སྐྱོད་མ་ཐུབ་པ་དེ་ཁོང་ཕེབས་ནས་ཕྱག་གིས་བསྟན་པ་ཙམ་གྱིས་དེ་རྡོ་དེ་ཡར་གྱེན་ལ་འཕར་ནས་ཨོ་དེ་ནས་ཅིག་བྱོན་སོང་པ་དང་། དེ་ནས་རབ་གནས་མཛད་པའི་སྐབས་སུ་ཡིན་ན་རྟེན་ལ་ འོ་བྱང་ནས་ཟུག་བསྡད་པ་ལ་སོགས་པ། དེ་ནས་ཡུལ་ཐག་རིང་པོ་ལ་ཡང་ཅིག་ཐུགས་ཀྱི་དམིགས་པ་གཏད་པ་ཙམ་གྱིས་བྱང་ནས་འཐོར་བ་ཙམ་གྱིས་ད་ཚོ་ལུང་པ་དེ་ཚོ་སླེབས་བསྡད་པ། དེ་ནས་ཅིག་མ་འོངས་པའི་གནས་ཚུལ་དེ་འདྲ་མང་པོ་ཅིག་ལ་མངོན་སུམ་དུ་དེ་འདྲའི་འོ་གཟིགས་ནས། ལུང་བསྟན་གྱི་ཐོག་ཏུ་ཕེབས་པ་དེ་འདྲ་རྐྱང་རྐྱང་བྱུང་བ་རེད། དེ་ནས་ས་ཡོས་ལོ་ཙམ་ལ་དེ་ནས་རྗེ་ནོར་བུ་རྒྱལ་པོའི་ཡང་སྲིད་བཙལ་འཚོལ་གནང་ནས། ད་ཡང་སྲིད་བཙལ་བོད་ཀྱི་ཡང་སྲིད་བཙལ་འཚོལ་གྱི་ལམ་ལུགས་གཅིག་མཚུངས་རེད། ད་ས་ཆ་ག་ས་ག་ལ་རྟགས་མཚན་མ་ཡོད་པ་དང་དེ་འདྲ་ད་ལོ་དེ་ཚོད་དེ་ཚོད་ཡིན་པ་དེ་འདྲ་རྩད་གཅོད་བཏང་དགོས་རེད། ག་ས་ག་ལ་རྩད་གཅོད་བཏང་བ་དེའི་ནང་ལོགས་ལ་དེ་ནས་དོགས་པ་འདྲ་བོ་ཟ་ས་ཡོད་ཚད་ལ་ཡང་བསྐྱར་ཡང་བསྐྱར་དཔྱད་པ་བཏང་དགོས་རེད། དེ་བཏང་ཡོང་དུས་དེ་ནས་བྱམས་པ་སྐུ་མཆེད་དང་ལྕེ་འོག་མའི་གཟིམ་དཔོན་ཚེ་རིང་དཔལ་བཟང་སོགས་ལ་དེ་ནས་སྐུ་མཆེད་ཁ་ཤས་ཤིག་བསྐུར་ནས་ད་དེ་འདྲ་གཏན་འཁེལ་གཏན་འཁེལ་འགྲོ་དགོས་རེད། དེ་དེ་འདྲ་ཐེངས་ཁ་ཤས་མངགས་ཡོང་དུས་དེ་ནས་གཡས་ལུང་པ་གི་དམར་སྡེ་གི་ད་བྱིས་པ་གཅིག་ལ་དེ་རྟགས་འདྲ་བོ་གསལ་པོ་བྱུང་ནས། དེ་ནས་ངོས་འཛིན་གནང་། དེ་སྤུ་གུ་ཁོ་རང་ཡིན་ན་ཅིག་ང་སྒམ་པོར་འགྲོ་དགོས་ཡོད་གསུངས། དེ་འདྲས་གསུངས་ཡོང་དུས་དེ་ནས་རྗེ་གོང་མའི་གི་བླ་སློབ་ཏུ་གྱུར་པ་དེ་ནས་རིག་འཛིན་འཇའ་ཚོན་པ་ལ་བཀའ་ཐག་ཞུ་དུས། དེ་ནས་རིག་འཛིན་འཇའ་ཚོན་པས་གི་དེ་ནས་དེ་རེད་གསུངས་ནས་ལུང་བསྟན་གནང་། དེ་ནས་རྗེ་ངག་དབང་རིན་པོ་ཆེ་ཁོ་རང་གིས་བརྟག་དཔྱད་བྱེད་དུས་སྲུང་མ་དང་འཕྲིན་བཅོལ་བྱེད་དུས་ཡང་དེ་ད་དེ་ག་རང་ཡིན་པ་གཏན་འཁེལ་བྱུང་ནས། དེ་ནས་ཚུར་གདན་འདྲེན་ཞུས། ཨོ་དེ་ནས་གདན་འདྲེན་ཞུས་ཚར་ནས་གཙུག་ལག་ཁང་ཆེན་མོའི་ནང་ལོགས་ཀྱི་རྗེ་སྒམ་པོ་པའི་ཐོག་མ་མཐོང་ལྡན་སྐུ་མདུན་ལ་དེ་ནས་སྤྲེལ་སྐུ་ཕུལ་ཡག་གི་ལུགས་སྲོལ་གསར་བ་དེ་འདྲ་མ་ཆགས་བསྡད་རེད་བ། ཨོ་དེ་ནང་ལ་དེ་ནས་སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་བསླབ་པ་དེ་ཚོ་གནང་ནས་མཚན་ལ་དེ་ནས་དཔལ་བཟང་པོ་རྡོ་རྗེ་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་སྡེ་ཟེར་དེ་འདྲ་གི་མཚན་གསོལ། དེ་ནས་ཚེ་དཔག་མེད་གྲུབ་པའི་རྒྱལ་མོའི་ལུང་གི་དབང་བརྒྱ་རྩ་ཕུལ་ནས་སྐུ་ཚེ་ཡུན་དུ་བརྟན་པའི་གི་རྟེན་འབྲེལ་ཨོ་དེ་མཛད་ནས། དེ་ནས་ཅིག་ཡུན་རིང་པོ་མ་སོང་བ་ལ་དེ་ནས། དྭགས་ལྷ་སྒམ་པོ་ལ་བཀའ་བརྒྱུད་ཀྱི་བསྟན་པའི་གི་བདག་པོ་མཚོན་དོན་འདྲ་བོ་ཅིག་དེ་ནས་ཁྲི་གསོལ་དེ་ཚོ་གནང་། ཨོ་དེའི་སྐབས་སུ་དེ་ནས་ཡང་བཀའ་བརྒྱུད་ཀྱི་བླ་མ་ཆེ་ཁག་དེ་ཚོ་དང་འབུལ་བ་བསྟར་ཡ་དང་དེ་ཚོ་ཨོ་དཔེ་ལེགས་ལམ་ཡག་པོ་ཞེ་པོ་ཅིག་བྱུང་བ་རེད་ཟེར་དེ་འདྲས་གསུངས་བཞག་འདུག་དེ་ནས་དགུང་ལོ་38བཞེས་པའི་སྐབས་ལ་ས་གླང་ལོ་དུ་བ་རེད་ཤག་དེ་ནས་བྲག་གསུམ་དང་ལུང་པོ་ནས་ཨོ་དེ་ནས་ཞལ་སྔ་བཀའ་བརྒྱུད་ཀྱི་དཔོན་སློབ་དེ་ཚོ་ཡང་མཇལ་འཕྲད་ལ་ཕེབས། དེ་ནས་ནགས་ཤོད་དྭགས་པོ་ལྕང་ལུང་དགོན་པ་ནས་བླ་མ་བསྟན་འཛིན་དཔལ་བཟང་དེ་ཚོ་དཔོན་སློབ་དེ་ཚོ་ཡང་དྭགས་ལྷ་སྒམ་པོ་ལ་ཚུར་མཇལ་འབུལ་དེ་འདྲས་ལ་ཕེབས་ནས་ད་འབུལ་བ་དང་རྒྱལ་བ་མང་པོ་ཞེ་པོ་ཅིག་བྱུང་། དེ་ནས་དེ་ཚོ་ལ་ཡང་ཁོ་རང་ཚོ་གང་དང་གང་འདོད་པའི་དབང་དང་ཆོས་ཨོ་དེ་ནས་གྲྭ་པ་གསར་པ་མང་པོ་ཁྲིད་བསྡད་པ་དེ་ཚོ་ལ་དེ་ནས་སྡོམ་པ་དེ་ཚོ་གནང་ཡག་དགེ་ཚུལ་དང་དགེ་སློང་སྡོམ་པ་དེ་ཚོ་གནང་། དེ་ཚོ་བསླབ་བྱ་ངོ་འཕྲོད་པ་མཛད་ནས་ཨོ་དེ་འདྲའི་བཀའ་དྲིན་བསྐྱངས། དེ་ནས་གཙུག་ལག་ཁང་ཆེན་མོའི་ཐོག་ལ་གསེར་ཏོག་རེད་པེམ་ཕེ་དེ་ཚོ་ཡང་ཞིག་གསོ་བྱེད་དགོས་རོགས་ཁོ་མི་རྟག་པ་ཡིན་དུས་ད་ཞིག་གསོ་བྱེད། དེ་ནས་ཟངས་ལུང་གི་མཆོད་ཁང་རྙིང་མ་ལ་ཡང་ཞིག་གསོ་བྱེད་དགོས་ཚུལ། ད་དེ་འདྲ་མ་བྱས་ན་ད་ང་ཕལ་ཆེར་སྐུ་ཚེ་བརྟན་ས་མ་རེད་གསུངས། དེ་འདྲའི་བཀའ་ཕབ་མང་པོ་ཅིག་གནང་བ་རེད་དེ། ད་དེའི་སྐབས་སུ་བཟང་པོ་རྡོ་རྗེ་ནས་སྐུ་ན་ཕྲ་བོ་བྱས། དེ་ནས་ཕྱག་མཛོད་རེད། ད་དབུ་ཁྲིད་ཆེ་ཡ་དེ་ཚོ་ནས་ཡང་དེ་ལྟར་སྒྲུབ་རྒྱུ་གི་ཁས་ལེན་ཡང་མ་བྱུང་། ད་བཀའ་བརྒྱུད་ཀྱི་ཅིག་མ་བསྟན་པ་སྤེལ་དགོས་ཆེད་དུ་དེ་ནས་ཅིག་དབང་ཆོག་དེ་ཚོ་གནང་ལུགས་ཡོད་རེད་དེ། དེ་ཚོ་ལ་གྲ་སྒྲིག་བྱེད་མཁན་མེད་པ་ནས་དེ་ནས་ཁོང་ཐུགས་པའི་ཐུགས་ཆེ་ཟེར་བ་རེད་བ། ཐུགས་ཕམ་འདྲ་བོ་བྱུང་། ད་བསྟན་འགྲོ་ལ་ནི་ཕན་ས་མ་རེད། ད་ཚེ་རིང་ལ་དགོས་པ་མི་འདུག་ད་མགྱོགས་པོ་འདྲ་བོ་ཤི་འགྲོ་གི་རེད་གསུངས་ནས་འབའ་རོམ་ཕུག་ལ་སྐུ་མཚམས་མཛད་ནས་ད་ཡུན་རིང་པོ་ཅིག་བཞུགས་ཡ་དགོངས་པ་བཞེས་པ་རེད་དེ། ཡང་དགོངས་པ་དང་མཐུན་པའི་མཚམས་དམ་པོ་ཅིག་བསྡད་ཡག་གི། ད་མཚམས་འདི་ཡག་པོ་ཅིག་བསྡད་ཡག་གི་དམ་པོ་ཅིག་བྱེད་དགོས་བསམ་སོང་ན་དེ་ཡང་ད་ཡོང་གི་མི་འདུག་ད་ང་མ་འགྱངས་པ་ལ་ཤི་འགྲོ་གི་རེད། དེ་ང་ནམ་ཤི་བའི་ཚེ་ན་མོན་པ་མང་པོ་ཡོང་གི་རེད། ཨ་ཙ་ར་མང་པོ་ཡོང་གི་རེད་གསུངས་ནས། ད་དེ་འདྲས་གསུངས་ཡོང་དུས་འཁོར་དེ་ཚོ་བསམ་ན་རོགས་ད་རིན་པོ་ཆེ་ཁོ་རང་དཔེ་མི་རྟག་པ་དེ་ཐུགས་ལ་རྟག་པ་འཁྲུངས་བསྡད་རེད། རྟག་པ་དེ་འདྲ་མི་རྟག་པ་གསུངས་བྱུང་བསྡད་རེད། དེ་འདྲ་ཅིག་རེད་མ་གཏོགས་ཅིག་གི་དགོངས་པ་རྫོགས་འགྲོ་བའི་དེ་འདྲས་ཀྱི་བསམ་བློ་འདྲ་བོ་རྩ་བ་ནས་མ་གོ་བ། དེ་ནས་མར་ལུང་ཁ་ལ་ཕེབས་ནས་སྐུ་རིམ་མཛད་དགོས་ཡ་དང་ཕར་ཚུར་བགོ་བཤའ་བྱེད་དགོས་ཡ་དང་ད་དེ་ཚོ་ཁྲིག་ཁྲིག་ཁྲིག་དེ་ཚོ་གནང་། དེ་ནས་མཆོག་སྤྲུལ་བཟང་པོ་རྡོ་རྗེ་ལ་ཞལ་ཏ་བཞེས་དགོས་དེ་ཚོ་གནང་། ད་ང་ཡུན་རིང་པོ་ཞེ་དྲག་བསྡད་ཀྱི་མ་རེད། ད་ཁྱེད་རང་ཡིན་ན་བཀའ་བརྒྱུད་ཀྱི་བསྟན་པའི་དེ་ཚོ་གཙོ་བོ་སྒྲུབ་པ་ཉམས་ལེན་གནང་དགོས་ཀྱི་རེད། དེའི་ཁོངས་ནས་སྒྲུབ་པ་ཉམས་ལེན་གནང་པའི་ཁོངས་ནས་ཐོས་བསམ་སྒོམ་གསུམ་དེ་ཚོ་ཡག་པོ་བྱེད་དགོས་ཀྱི་རེད། ད་བསྟན་པ་ལ་སེམས་ཅན་ལ་གང་ཕན་པ་དེ་བྱེད་དགོས་ཀྱི་རེད། ད་ང་ཤི་ཚར་བའི་རྗེས་ལ་ཕན་ཐོགས་པའི་ཅ་ལག་དེ་ཞེ་དྲག་ཡོད་མ་རེད་དེ། གང་ཡོད་པ་དེ་ཚོ་ཡང་ཁྱེད་རང་གིས་བདག་པོ་རྒྱག་རོགས་གྱིས། མེད་ན་ཡང་ཕར་ཕྱག་དམ་འདྲ་བོ་བརྒྱབ་ནས་བདག་གཉེར་བྱས་བཞག་གི་ན་དུས་ཚོད་ཅིག་ལ་ཕན་སྲིད་ཀྱི་རེད། ད་དེ་འདྲས་སོང་ནས་ད་བཟང་པོ་རྡོ་རྗེ་གིས་ད་ཁྱེད་རང་དགོངས་པ་དེ་འདྲས་ཡིན་ན་རླུང་ཁ་ནས་མ་ཕེབས་པ་ད་འདི་ན་བཞུགས་དགོས་རེད་གསུངས་དུས་ད་ང་མ་ཕྱིན་ན་དེ་ནས་ད་བརྟན་གཏོང་བྱེད་མཁན་མི་འདུག་གསུངས། ད་དེ་ནས་བཀའ་བསྒོ་གཉེར་གཏད་དང་གསོལ་འདེབས་དེ་ཚོ་བྱས། མགོན་ཁང་དེ་ཚོ་ལ་དེ་ནས་སྐུ་འདྲ་རིན་པོ་ཆེ་སྐུ་མདུན་ལ་ཕེབས། གསོལ་འདེབས་སྨོན་ལམ་དེ་ཚོ་མཛད། འོ་དེ་འདྲས་མཛད་ནས་དེའི་སྐབས་སུ་ཡིན་ན་ལུང་བསྟན་དེ་འདྲས་མང་པོ་ཅིག་བྱུང་བ་ས་རེད། དེ་ནས་རླུང་ཁ་ལ་ཕེབས་ནས་ཕྱག་རྗེས་ཕྱི་ལོགས་ལ་འགྲོ་མཁན་རེད། དེ་ཚོ་རེད། དེ་ནས་སྒྲུབ་སྡེ་གི་གྲྭ་ཚང་འོ་ད་དེ་ཚོ་ལ་སྐོར་རམ་འོ་དེ་ཚོ་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་དེ་ཚོ་བསླབ་སྟོན་དེ་ཚོ་དཔེ་ཆ་ཚང་གནང་། ད་དེའི་སྐབས་སུ་ཚང་མས་འོ་ད་རིན་པོ་ཆེ་ད་ཞལ་མདངས་ཡག་པོ་འདུག་ཐུགས་གཤིས་ནས་གང་ལེགས་འདུག་མཇལ་སྤྲོ་པོ་འདུག་ཟེར་མ་གཏོགས་གཤགས་འགྲོ་གི་རེད་བསམ་བསམ་འདྲ་བོ་ཞིག་རྩ་བ་ནས་མེད་པ་རེད་འདུག་བ། ད་དེ་འདྲས་ཀྱི་ཐོག་ནས་དགུང་ལོ་38བཞེས་པ་དེ་ནི་རབ་བྱུང་11པའི་གི་ས་གླང་ལོ། འོ་སྤྱི་ལོ་འོ་ད་49ལོ་རེད། ད་ཟླ་བ་7པའི་28ལ་ཏོག་ཙམ་བསྙུང་བ་དེ་29ལས་ཡག་ཅིག་དྭངས་ཀྱིན་འདྲ་བ་མ་བྱུང་བའི་གནམ་གང་ཉིན་ལ་དེ་ནི་བཟང་པོ་རྡོ་རྗེ་ཁོང་རྣམ་པ་མར་གདན་འདྲེན་ཞུས། འོ་དེ་འདྲ་གནང་འདུག་བ། དེ་ནས་གཅུང་པོ་དེ་རིག་འཛིན་རྡོ་རྗེས་གསོལ་བ་བཏབ་དུས་ངོར་ཡར་བཞེངས་ནས་ཡང་སྤྱན་ཧོར་རེ་འདྲ་བ་སོགས་དེ་མ་གཏོགས་པ་ཅིག་དགོངས་པ་མཉམ་བཞག་ཡིན་པས་སོ། འོ་ད་ལམ་སང་ང་ཡང་སྒམ་པོར་རྒྱུག་བཀྲ་ཤིས་སྒང་ལ་ཤོག་ཤོག་དམ་ སྲིའི་གནོད་པ་ཞི་ནས་གླིང་ཁྲིམས་ལ་ཕན་རྒྱུ་རྟེན་འབྲེལ་རེད་གསུངས། དེ་སྐབས་སུ་བཟང་པོ་རྡོ་རྗེ་ཕེབས་འོང་དུས་དེ་ནས་ཕྱག་ཐལ་མོ་སྦྱར་ནས་ཨོ་ཐུགས་དགྱེས་པའི་རྣམ་འགྱུར་དེ་ཚོ་བསྟན། དེ་དེ་ནས་དྲུང་འཁོར་དེ་ཚོ་ཚང་མ་ལ་དེ་ནས་ཕྱག་དབང་དེ་ཚོ་གནང་། དེ་ནས་སྐབས་སུ་རྒྱལ་ཡུམ་རྡོ་རྗེ་ཕུར་ཁྲོད་དེ་དྲུང་དུ་ཁྲིད་ཤོག་གསུངས། དེ་ནས་ཁོང་དེ་ན་ཡར་གདན་འདྲེན་ཞུས་འོང་དུས་དེ་ནས་ཁོང་གི་སྤྱན་གྱི་བར་ཟག་སྐྱོ་ཟག་སྐྱོ་འདྲ་བོ་གནང་། ཕྱག་དབང་ཡུན་རིང་གནང་། ཨོ་དེ་ནས་ཁོང་གིས་ད་ངས་གཞན་གྱི་ལམ་ན་མྱུར་དུ་དེ་སྐྱེ་བ་བཞེས་པའི་ཡུམ་དུ་དེ་འདྲའི་གི་དགོངས་པ་འདྲ་བོ་བཞེས་ནས་དེ་འདྲའི་ངང་ནས་དགོངས་པ་མྱ་ངན་ལས་འདས་སོང་བ། ཨོ་ད་དེ་འདྲ་ཅིག་ཆགས་བསྡད་འདུག་ད་དེའི་སྐབས་སུ་ཡིན་ན་དཔེ་འདས་རྟགས་འདྲ་བོ་ཟེར་བ། ཨོ་ད་དེ་འདྲ་ཡིན་ན་ཡང་ཅིག་དབྱར་རྔའི་སྒྲ་གྲགས་པ་ཟེར་ཡ་འདྲ་བོ། ཆར་རྒྱུན་འབབ་པ་རེད་ཟེར་ཡ་འདྲ་བོ། ཨོ་ད་དེ་འདྲའི་ངོ་མཚར་ཆེན་པོ་བྱུང་བ། དེ་ནས་མཚན་མོ་ཡང་སྒམ་པོ་ལ་གདན་དྲངས་ཏེ་འདུག་ག་ས་ག་ལ་མེ་ཕུང་འདྲ་བོ་ཡོད་དེ་འགན་འགའ་ཤས་ཀྱིས་ལྷ་སྐུ་ལ་མཐོང་བསྡད་པ། ད་དེའི་སྐབས་སུ་གནམ་གང་ཞིག་མུན་ནག་ཡིན་ན་ཡང་དེ་སྐུ་གདུང་རིན་པོ་ཆེ་དེ་ལ་ཕར་ཟླ་འོད་ལྟ་བུ་ཅིག་འོད་ཅིག་ཤར་ཡོང་ནས། དེ་གདན་འདྲེན་ཞུ་འགྲོ་གི་ཚང་མ་ཅིག་པོ་ཉི་མའི་གུང་ནང་བཞིན་ལམ་དེ་ཚོ་སེར་པོ་འདྲ་དེ་འདྲ་ཆགས་པ་བྱུང་རེད། དེ་ནས་བཀྲ་ཤིས་སྒང་དུ་བཞུགས་སུ་གསོལ་ནས་དེ་ནས་བདེ་མཆོག་གི་སྒོ་ནས་མཆོད་འབུལ་དེ་ཚོ་བྱས། ཨོ་དེ་ནས་དགོངས་རྫོགས་དེ་ཚོ་ཡང་བདུན་ཕྲག་གཉིས་ཙམ་དེ་འདྲ་བྱས་པའི་སྐབས་སུ་ཡིན་ན་དེ་ཞལ་གྱི་དཀྱིལ་འཁོར་ད་རུང་དྭངས་སིང་སིང་འདྲ་དེ་འདྲ་བཞུགས་བསྡད་པ། དེ་ནས་རིམ་པས་རིམ་པས་ད་མཆོད་འབུལ་དེ་ཚོ་གནང་བསྡད་དུས་དེ་སྐུ་གདུང་རིན་པོ་ཆེ་ཉི་མ་རེ་རེ་ཆུང་རུ་ཆུང་རུ་མར་འགྲོ་བསྡད་དུས་ད་ཅི་ཡོང་ས་མ་རེད། ད་དེ་ཕར་ཞིག་ཅིག་པུར་ཞུ་མ་བཞག་ན་ཡོང་ས་འདྲ་མ་རེད་ཟེར་ཡ་འདྲ་བོ་དེ་འདྲ་བྱུང་ནས་དེ་ནས་པུར་ཞུ་བཞག་པ། ཨོ་ད་དེ་འདྲ་རེད་བཞག་འདུག་དེ་ནས་ཁོང་རང་གི་ལུང་བསྟན་གནང་བ་ནང་བཞིན་ད་སྐབས་དེ་དུས་དེ་ནས་མོན་པ་མང་པོ་ཞེ་པོ་ཅིག་ཡོང་ནས་དེ་ནས་གདུང་མཆོད་བྱེད་དགོས་ཟེར་མོས་གུས་བྱེད་ཡ་ད། ཨོ་ད་དེ་ཚོས་ཅིག་སྨན་སྣ་རེ་དེ་འདྲ་མང་པོ་ཅིག་འཁྱེར་ཡོང་ནས་ཨོ་དེ་འདྲ་བྱུང་འདུག་དེ་ནས་དགོངས་རྫོགས་ལ་སྐུ་འདྲ་རིན་པོ་ཆེ་མཐོང་བ་དོན་ལྡན་གྱི་ཁྲི་བརྒྱབ། ཨོ་ད་དེ་ཚོ་སྐུ་པར་ཕུན་སུམ་ཚོགས་པ་བཞེངས་ཡ། ད་དེ་ཚོ་དཔེ་རིམ་པས་ཀྱི་བར་ལེགས་གྲུབ་འདྲ་བོ་གནང་ནས་དེ་ཚང་མ་གི་རྗེས་སུ་ཡི་རང་འདྲ་བོ་ཞུ་ཡ། ཨོ་ད་དགོངས་རྫོགས་དེ་དཔེ་མི་སྲིད་པ་བྱུང་སོང་ཟེར་ཡ་འདྲ་བོ་དེ་འདྲ་བྱུང་རེད་ཟེར་གི་འདུག་ད་ཁོང་མཁས་བཙུན་བཟང་གསུམ་ལྡན་པའི་གི་བདག་ཉིད་ཆེན་པོ་དེ་རེད་དེ། གསུང་རྩོམ་གྱི་རིགས་ད་ཆེན་པོ་ཅིག་མཇལ་ཡ་ཁྱོན་ནས་མེད་པ་རེད། ང་ཚོ་དངོས་གནས་བཤད་ན་དེ་ཡོང་དགོས་ཡ་འདྲ་བོ་ཅིག་རེད་འདུག་སྟེ། དམིགས་བསལ་འདྲ་བོ་དེ་འདྲའི་མཇལ་ཡ་ཞོག་མི་འདུག་ད་ཁོང་གི་སློབ་མ་ནི་སྤྱིར་བྱས་ན་དེ་ནི་རྒྱ་ནོར་བུ་རྒྱལ་པོའི་ཞལ་སློབ་ཕལ་ཆེར་ད་ཁོང་དང་འབྲེལ་བ་འདྲ་བོ་ཡོད་བསྡད་པ། ཨོ་དེ་བཀའ་བརྒྱུད་ཀྱི་ཆོས་དེ་འདྲ་མང་པོ་ཞུས་མྱོང་བ། བཀའ་ལུང་གི་བདུད་རྩི་ཐོབ་མྱོང་བ། ཨོ་ད་དེ་འདྲའི་འདྲ་བོ་ཅིག་རེད་བཞག་འདུག་ཨོ་དེ་ནི་རེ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 ་ནས་བགྲངས་བཞག་པ་དེ་འདྲ་ཡང་ཞེ་དྲག་འདྲ་བོ་མཇལ་ཡ་མི་འདུག་ད་གཙོ་བོ་འདྲ་བོ་དེ་དེ་ཆགས་འདུག་ཡོད། ནོར་བུ་རྒྱལ་པོའི་གི་ཡང་སྲིད། ཨོ་རྗེ་བཟང་པོ་རྡོ་རྗེ་བཅས། དེ་ནས་གདུང་འཛིན་འཛམ་གླིང་དཔལ་འབར་བསྟན་པའི་རྒྱལ་མཚན་ཟེར་ད་ཁོང་རྣམ་པ་བྱུང་བ་རེད། དེའི་སྐབས་སུ་འབྲུག་བདེ་ཆེན་ཆོས་འཁོར་གྱི་ཆོས་མགོན་སྐུ་ཕྲེང་གསུམ་པ་འབའ་ཆོས་ཀྱི་དབང་ཕྱུག་གིས་ད་ཚེ་དབང་དང་ཞལ་འཛོམས་དེ་ཚོ་གསན་འདུག་གསང་ལུང་བླ་སྒྲུབ། དེ་ནས་བདེ་མཆོག་ཡོངས་འཛིན་སྐུ་ཕྲེང་གཉིས་པ་ངག་དབང་ཀུན་དགའ་ལྷུན་གྲུབ་ཀྱིས་ཡང་ཆོས་མང་པོ་གསན་ཚུལ་ཁོང་རྣམ་པའི་རྣམ་ཐར་ནང་འཁོད་འདུག་བ། ཨོ་དེ་འདྲ་དེ་འདྲ་ཡིན་དུས་ཡང་ཨོ་དེ་དང་དེ་འདྲའི་གི་ཐོག་ནས་མང་པོ་ཅིག་ཡོད་པ་རེད། ད་ང་ཚོ་ཡིག་ཆ་མང་པོ་ཅིག་མཇལ་མ་ཐུབ་པ། ཡིག་ཆ་མང་པོ་ཅིག་མ་ཞུགས་པ། ཨོ་ད་དེ་འདྲའི་གི་དབང་གིས་ཞིབ་ཆ་འདྲ་བོ་ལབ་དགོས་ན་དེ་ནས་སྐུ་ལས་འདྲ་བོ་འཕྲད་འདུག་ས་རེད། ད་ཁོང་གི་སྐྱེ་བ་འདི་རེད། ད་ཚེ་རབས་ཐམས་ཅད་དུ་རྗེ་མཉམ་མེད་སྒམ་པོ་པའི་གི་གསང་ཆེན་གྱི་བསྟན་པ་ལ་ད་འཕྲིན་ལས་པ་ཅིག་བྱེད་ཡ་དེ་ཁོང་རང་རང་གི་ཞལ་བཞེས་འདྲ་བོ་གནང་བཞག་པ་རེད། དེ་ཁོང་གི་སྐྱེས་རབས་གསོལ་འདེབས་ཅིག་མཛད་བཞག་ཡོད་རེད་བ། ཨོ་ད་དེ་གི་ནང་ལོགས་ལ་དེ་འདྲའི་ཁ་གསལ་པོ་ཞེ་པོ་ཅིག་ཨོ་དེ་གསུངས་བཞག་རེད། དེ་ནས་འཁོར་བ་མ་སྟོངས་པར་དྭགས་པོ་སྤྲུལ་པས་ཁམས་གསུམ་གང་མཛད་གང་དང་གང་དེའི་དྲུང་། དེ་ཡི་འཁོར་འདས་ཨོ་སྤྲུལ་པ་འགྱེད་ལ་གསོལ་བ་འདེབས། མ་སྐྱེས་སྐྱེ་བ་མེད་པ་ཡི། ཆོས་ཀྱི་སྐུ་ལས་མ་གཡོས་ཀྱང་། མ་འགགས་འགག་པ་མེད་པའི་ངོར། ལོངས་སྐུས་མཚན་དཔེས་བརྒྱན་པ་ཡི། མི་གནས་གནས་པ་མེད་པ་རུ། སྤྲུལ་པས་སེམས་ཅན་དོན་བྱེད་ཤོག་གསུངས་ནས། ད་ཁོང་གིས་དེ་འདྲས་ཀྱི་བསྟན་པ་ལ་ཞབས་ཏོག་ཞུ་བར་ཤོག་ཟེར་དེ་འདྲས་ཀྱི་ཐུགས་སྨོན་གནང་བཞག་ཡོད་རེད། དེ་ཡིན་དུས་ཁོང་གི་མཛད་འཕྲིན་འདྲ་བོ་དེ་ཡུན་འདྲ་བོ་མི་ཆད་པ་ཞིག་ཡིན་གསུངས་བཞག་ཡོད་ས་རེད། དེ་དུས་ནི་མ་སྐྱེས་རབས་དེ་འདྲ་མང་པོ་གསུངས་བཞག་པ་རེད། དེ་ཡིན་དུས་འདི་གི་ད་སྐྱེས་རབས་ཟེར་དེ་ང་ཚོ་ཡང་དུས་ཚོད་གཅིག་ལ་དར་བསྡད་རེད་བ། བླ་མ་ཚང་མ་ལ་སྐྱེས་རབས་འདྲ་བཤད་དགོས། སྐྱེས་རབས་མ་བཤད་ན་བླ་མ་ཆེན་པོ་མིན་པ་འདྲ་བོ་ཞིག་སྐྱེས་རབས་ཡོད་པ་ཡིན་ན་ཆེན་པོ་ཡིན་པ་ཞིག་མཚོན་དོན་ལ། ད་སྐྱེས་རབས་དེ་གསུང་ཡ་དེ་འབད་བརྩོན་ཆེན་པོ་གནང་བསྡད་པའི་གི་དུས་ཚོད་ཅིག་རེད། འདི་གི་སྐྱེས་རབས་གོང་མ་དེ་ག་འདྲ་རེད་ཟེར་ཞུ་ཡོད་དེ། དེ་ནི་ཆོས་རྗེ་གླིང་པའི་གི་རང་རྣམ་ནང་ལ་གསུངས་ཡོད་རེད། དྲང་སྲོང་ཆེན་པོ་ལྷ་ཡི་མགོན་པོ། སྔགས་འཆང་ཡེ་ཤེས་རྡོ་རྗེ། འགྲོ་བའི་མགོན་པོ་ཕག་མོ་གྲུ་པ། དགོན་པ་ཚུལ་སྙིང་གི་སྤྲུལ་པ། སྤྱན་སྔ་བསོད་ནམས་ལྷུན་གྲུབ། རྗེ་མཐུ་སྟོབས་ཞབས། ཨོ་ད་དེ་འདྲས་ཅིག་གསུངས་གནང་བཞག་འདུག་དེ་མ་འོངས་པ་ལ་ནི་རྗེ་སྒམ་པོ་པའི་གི་སྤྲུལ་པ་གང་ཡོད་ན་དེའི་དྲུང་དུ་སྐྱེས་ནས་སྤྱན་སྔའི་མཚན་འཆང་ནས་ཐོས་བསམ་སྒོམ་གསུམ་གྱི་ད་དེ་འདྲ་བྱེད་ཡ་ཡིན་ཟེར། ད་དེ་འདྲ་གི་ཐུགས་སྨོན། ད་འདིའི་སྐབས་སུ་ཡང་སྒམ་པོ་ཆོས་རྗེ་བཀྲ་ཤིས་གྲགས་པ་རྒྱལ་མཚན། ད་ཁོང་གི་ཡང་མཛད་འཕྲིན་སྐོར་ཨོ་གང་ལ་གང་འཚམ་འདྲ་ཞིག་མཐོང་རྒྱུ་འདུག་ཁོང་གི་ཡང་ཅིག་དགོན་པ་འདྲ་བོ་དེ་འདྲ་ཕྱག་བཏབ་བཞག་པ། ཨོ་དེ་ཁོང་གི་དགོན་པ་དེ་ཚོ་ཕལ་ཆེར་དངུལ་གྱི་ཕྱོགས་སུ་ཡོད་ས་རེད། ཕྱིས་སུ་ཡང་སྤྲུལ་སྐུ་འདྲ་བོ་དེ་འདྲ་ཡང་རིམ་པས་རིམ་པས་ཅིག་བྱུང་བསྡད་པ་རེད་ཤག་དེ་ཆོས་རྗེ་གླིང་པའི་རྣམ་ཐར་ནང་ལོགས་ལ་གསལ་ཡོང་གི་འདུག་བ། དངུལ་གྱི་ཕྱོགས་ལ་ཕེབས་དུས་ཨོ་དེ་འདྲ་འདུག་ཨོ་དེ་སྒམ་པོ་པའི་ཕལ་ཆེར་བླ་མ་འཕྲིན་ལས་ཀྱི་དགོན་པར་སོང་བ་ཡིན། སྤྲུལ་སྐུ་ཞིག་འདུག་པ་དེ་ཡོན་ཏན་བསླབ་གཞི་དེ་ནས་ཁོང་གི་མཉམ་དུ་ཁྲིད་སོང་བ་ཡིན་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་དེའི་སྐབས་སུ་དྭགས་པོ་འཚོ་བྱེད་བསོད་ནམས་ལེགས་པ་ཟེར་ཡ་ཅིག་ཨོ་ཡོད་བསྡད་པ། དེ་ནས་འཚོ་བྱེད་ཁ་ཤས་ཡོད་ས་རེད། དེ་ཡོད་པའི་ཚུལ་དེ་འབྲི་གུང་རིག་འཛིན་ཆོས་གྲགས་ཀྱི་རང་རྣམ་ནང་ལོགས་ལ་འོ་ད་དེ་འདྲའི་འདྲ་བོ་གསལ་ཡོང་གི་འདུག་སྨན་སྒྲུབ་དེ་འདྲའི་གནང་བ་ཡིན་ཟེར་ཡ་འདྲ་བོ། དེ་ནས་སྒམ་པོ་བླ་མའི་རབ་བརྟན་བཟང་པོ་འདྲ་བོ། འཚོ་བྱེད་གཞན་ཕན་དེ་ཚོ་འབྲི་གུང་ལ་གདན་འདྲེན་ཞུ་ཡ། དྭགས་པོ་འཚོ་བྱེད་ལོ་ཡག་ཟེར་ཡ་འདྲ་བོ། དེ་སྐབས་དེ་དུས་དྭགས་པོ་ཡུལ་ལ་ཨོ་སྨན་པ་མང་པོ་འདྲ་ཡོད་དེ་ངས་དེ་ཚོ་ཕལ་ཆེར་ད་རྗེ་སྒམ་པོ་པ་གི་གསོ་རིག་དང་འབྲེལ་བ་ཡོད་བསྡད་པ། ཨོ་ད་དེ་འདྲ་ཡིན་སྲིད་པ་རེད་བ། དེ་ནས་འདིའི་སྐབས་སུ་རྩི་ལི་སྣ་ཚོགས་རང་གྲོལ་ཟེར་ད་རྙིང་མའི་གི་བླ་མ། བླ་མ་དགོངས་འདུས་ཀྱི་ད་བསྟན་པའི་གི་བདག་པོ་རྩི་ལི་དགོན་པ་གི་སྤྲུལ་སྐུ། ཨོ་ད་དེ་འདྲ་ཅིག་བྱུང་བསྡད་རེད་བ། ཁོང་ཐང་ཁྲོད་བསྟན་འཛིན་རྡོ་རྗེ་གི་སྐུ་སྐྱེ་དཔའ་བོ་གཙུག་ལག་རྒྱ་མཚོའི་སྐུ་མདུན་ལ་རབ་ཏུ་བྱུང་དུས་དེ་ནས་ཀརྨ་རིག་འཛིན་རྣམ་རྒྱལ་དེ་ཨོ་དེ་འདྲ་ཡིན་པ། དཔའ་བོ་གཏེར་སྟོན་པདྨ་ རིང་བསྲེལ་གྱི་མཆོད་རྟགས་དེ་མངའ་གསོལ་ནས་པད་མ་ལེགས་གྲུབ་དེ་བཟོས་བཞག་པ། ད་དེ་ཁོང་དང་དེ་ནས་དྭགས་པོ་བཀའ་བརྒྱུད་བར་ལ་དེ་ནས་འབྲེལ་བ་ཆེན་པོ་རེད། ཁོང་དྭགས་པོ་བཀའ་བརྒྱུད་ལ་ཐུགས་ཞེན་ཆེན་པོ། དེ་ནས་དྭགས་ལྷ་སྒམ་པོ་བླ་རབས་དམ་པའི་ཆོ་འཕྲུལ་དད་དམ་ཆེན་པོ། འོ་དེ་ནས་ཡིན་དུས་བཀའ་བརྒྱུད་པའི་ལྟ་སྒོམ་སྤྱོད་གསུམ་ལ་ཡང་ཐོས་བསམ་སྒོམ་པའི་གི་དེ་འདྲའི་ཤེས་རབ་ཆེན་པོ་ཡོང་མཁན། སློབ་མ་རྣམས་ལ་ཕྱག་རྒྱ་ཆེན་པོ་དང་རྫོགས་ཆེན་གྱི་ཁྲིད་གནང་ནས། དེ་ནས་དྭགས་ལྷ་སྒམ་པོ་གི་ཆོས་རྗེ་བཟང་པོ་རྡོ་རྗེ། སྤྱན་སྔ་ཆོས་ཉིད་ཀློང་གྲོལ། དེ་ཚོ་ལ་བཀའ་བརྒྱུད་ཀྱི་ལྟ་སྒོམ་གྱི་བཀའ་ཆོས་མང་པོ་གནང་བཞག་པ། ཁྱད་པར་དུ་དེ་སྒམ་པོ་ཆོས་རྗེ་གི་བཀའ་བསྐུལ་བ་ནང་བཞིན། གསང་ཆེན་ངེས་དོན་སྙིང་པོ་འཆི་མེད། མཉམ་མེད་རིན་པོ་ཆེ་བསྟེན་ནས་དེ་ནས་བླ་མའི་རྣལ་འབྱོར་གྱི་ཉམས་བཞེས་བླ་མ་མཆོད་པ་དང་འབྲེལ་བ། དཔལ་ལྡན་བླ་མ། ཆོ་ག་ངེས་དོན་བྱིན་རླབས་ཀྱི་ཆུ་རྒྱུན་ཟེར་ད་ཚིག་དོན་ཕུན་སུམ་ཚོགས་པ་ཅིག་བརྩམས་གནང་ཡོད་རེད་དེ། བརྩམས་གནང་ནས་ད་དེའི་དཀྱིལ་འཁོར་གྱི་ཆོ་ག་དེ་དྭགས་ལྷ་སྒམ་པོ་ལ་དུས་བཟང་སོ་སོ་ལ་དེ་ཉམས་ལེན་བྱེད་ཡག་གི་སྔོན་མ་རྒྱུན་དར་འགྲོ་བ། གི་བླ་མཆོད་དེ། འོ་ད་དེ་འདྲས་རེད། གཞན་ཡང་ཅིག་ཁོང་གི་བཀའ་བརྒྱུད་དང་དགོངས་པ་འགྲེལ་བའི་བསྟན་བཅོས་དེ་འདྲ་མང་པོ་ཡོད་བསྡད་པ་རེད། ཁོང་གི་ད་དྲི་བ་དྲིས་ལན་སྐོར་དང་དེ་འདྲ་གསུང་རྩོམ་མང་པོ་ཡོད་རེད་བ། དེ་ནང་ལོགས་ལ་ཆོས་ཐམས་ཅད་ཀྱི་སྙིང་པོ་ཕྱག་རྒྱ་ཆེན་པོ་དོན་ཡང་དག་པར་རབ་ཏུ་ཤེས་པ་དྲི་མ་མེད་པའི་སྒྲོན་མེ་ཟེར་འགྲོ། ངེས་དོན་གྱི་ལྟ་སྒོམ་ཉམས་སུ་ལེན་ཚུལ་རྡོ་རྗེའི་མདོ་ཚན་ཟེར་འགྲོ། བར་དོའི་རྒྱུད་རྣམས་རྣམ་པར་སེལ་བ་ཞེས་པ་དྲན་པའི་མེ་ལོང་། ཕྱག་རྒྱ་ཆེན་པོ་ཡི་གེ་བཞི་པའི་དགོངས་དོན། ཇི་ལྟ་བ་ཉམས་སུ་བླང་བའི་ཐབས་བྱིན་རླབས་ཕུན་ཚོགས་ཟེར་འགྲོ། ཕྱག་རྒྱ་ཆེན་པོ་ཡི་གེ་བཞི་པའི་འཕྲོས་པའི་ཐུགས་དམ་གྱི་སྙིང་པོ་སྐོར་གྱི་དྲིས་ལན་ཐོར་བུ། ངེས་དོན་ཕྱག་རྒྱ་ཆེན་པོ་མཆོག་ནས་དྲི་བ་ལན་དུ་བགྱིས་པ་ཡིད་བཞིན་ནོར་བུའི་དོ་ཤལ། སྨིན་བྱེད་ཀྱི་དབང་དང་གྲོལ་ལམ་ཕྱག་རྒྱ་ཆེན་པོ་གི་གནད་ཐོག་ནས་དྲི་བ་ལན་དུ་ཕུལ་བ་སྐལ་བཟང་དགའ་བཞིའི་བདུད་རྩིའི་འདོད་འཇོ་ཟེར་དེ་འདྲའི་ཁོང་གི་གསུང་མང་པོ་ཡོད་རེད་བ། ད་པོད་ཆེན་དྲུག་ཙམ་འདུག་ད་དེང་སང་དེ་དེབ་གཏོང་ཤོག་རེད་ཟེར་གི་འདུག་སྔོན་མ་བྲིས་མ་རྐྱང་རེད་འདུག་ད་དེ་ཚོ་ནང་ལོགས་ལ་བལྟས་ཡིན་ན་དེ་ཅིག་བཀའ་བརྒྱུད་ཀྱི་ལྟ་དགོངས་ལ་ཡང་ཤུགས་ཆེན་པོ་ཡོད་དེ། སྤྱིར་བཏང་གི་རྙིང་མ་སངས་རྒྱས་གླིང་པའི་དགོངས་འདུས་ཀྱི་ཆོས་བདག་ཡིན་པ་གང་ཞིག་ལ་དཔེ་ཅིག་དགོངས་པའི་གཏད་སོ་དང་ཅིག་ལུང་ཁུངས་དང་དེ་ཚོ་དྲངས་ཡོང་དུས་དང་། དེ་ཚོ་ཚང་མ་ཅིག་བཀའ་བརྒྱུད་གོང་མའི་གསུང་དང་ཕྱག་ཆེན་གྱི་གཞུང་དེ་ཚོར་དཔེ་མི་སྲིད་འཛིན་མཁན་ཡང་ཅིག་རྙིང་མའི་བླ་མའི་ནང་ལོགས་ལ་དམིགས་བསལ་གྱི་ཁུངས་འདྲ་བོ་ཅིག་མ་འདྲ་འདྲ་བོ་ཅིག་ཆོས་ཀྱི་ཁུངས་དང་རྒྱབ་རྟེན་གསར་མ་ལ་གནང་བསྡད་མཁན། འོ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་དེ་སྐབས་སོ་སོ་གི་གནས་སྟངས་ཟེར་ན་རེད། འགྲོ་སྟངས་ཟེར་ན་རེད། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཤག་ད་འདིའི་སྐབས་སུ་དེ་ནས་བཀའ་བརྒྱུད་སྤྱིའི་གི་དབང་དུ་བྱས་ན་གདན་ས་ཕག་མོ་གྲུ་པ་དེ་ད་སྤྱན་སྔ་བཀའ་བརྒྱུད་མ་གཏོགས་ཆོས་བརྒྱུད་གཞན་དག་ལ་ཞེ་དྲག་འགྱུར་ཡ་འདྲ་བོ་བྱུང་མེད་རེད། ད་དགའ་ལྡན་ཕོ་བྲང་པ་ནས་ཕར་དགེ་ལུགས་ལ་ག་ལེ་ག་ལེ་འགྱུར་སོང་རེད་མ་གཏོགས། ད་གཞན་མ་བཀའ་བརྒྱུད་དེ་དག་ཚང་མ་དེ་བཀའ་རྙིང་ཟུང་འབྲེལ་དང་ད་ཕར་འགྱུར་དང་འགྱུར་བཞིན་པའི་གི་སྐབས་དུས་བབ་དང་བསྟུན་ནས་ཟེར་དགོས་རེད། འོ་ད་དེ་འདྲ་ཅིག་གི་སྒང་ནས་ཡིན་པ། ད་བཀའ་བརྒྱུད་ཐ་སྙད་དེ་བེད་སྤྱོད་གཏོང་མཁན་དེ་ཕར་ཅིག་ཉུང་རུ་ཉུང་རུ་ཉུང་རུ་འགྲོ་བསྡད་པའི་སྐབས། འོ་ད་དེ་འདྲ་འདྲ་བོ་ཅིག་ལ་སླེབས་སོང་རེད། སྐབས་དེ་དུས་ད་དེ་ཚོ་ང་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཟེར་དགོས་རེད། འོ་དེ་ཅིག་ཡོང་སྟངས། འོ་དེ་འདྲ་རེད། ད་འདི་ཡན་ཆད་ལ་འོ་དེ་ལོ་རྒྱུས་དེ་ཚོ་ཞུ་ཡོང་དུས་ད་དེ་སྤྱན་སྔ་ཟེར་ཡག་གི་ཐ་སྙད་དེ་མང་པོ་ཅིག་ཡོང་བསྡད་ཀྱི་རེད་བ། བླ་མ་ཚང་མས་འགྱུར་སྤྱིར་བཏང་གི་སྤྱན་སྔ་ཟེར་བའི་ཐ་སྙད་འདི་བཙན་པོའི་དུས་རབས་ནང་ན་ཡོང་གི་འདུག་འོ་དེ་རྗེས་འཇུག་ཏུ་ཡོང་གི་མི་འདུག་སྤྱན་སྔ་སྤྱན་སྔ་འདྲ་བོ། ཞལ་སྔ་ཞལ་སྔ་འདྲ་བོ། དེ་རྗེས་སུ་ཞལ་སྔ་ལ་དེ་ནས་ཞལ་སྔ་ཟེར་འགྱུར་རེད་བ། དེ་ཞལ་སྔ་མིན་པ་དེ་ནས་སྤྱན་སྔ་མིན་པ་སྤྱན་སྔ། འོ་ད་དེ་འདྲའི་འདྲ་བོ་ཅིག་གྱུར་སོང་རེད་འདུག་དེ་ནས་བཀའ་གདམས་ཀྱི་ཕྱོགས་ལ་བེད་སྤྱོད་འདྲ་བོ་སྔ་ཤོས་འདྲ་བོ་དེ། དེ་ནས་སྐུ་མཆེད་གསུམ་གྱི་ནང་ལོགས་ལ་ལོ་པ་སྤྱན་སྔ་ཚུལ་ཁྲིམས་འབར། འོ་དེ་འདྲ་རེད་ཤག་དེའི་གི་སློབ་མ་ལ་དེ་ནས་སྤྱན་སྔ་ཞྭ་ཡུལ་པ། ད་དེ་འདྲའི་གྲས་རེད་མ་གཏོགས་དེ་ཐོག་མ་འདྲ་བོ་བྱས་ན་བཀའ་བརྒྱུད་རང་གི་ཐ་སྙད་དམིགས་བསལ་ཅིག་ཏུ་ཆགས་ཀྱི་ཡོད་མ་རེད། ད་དེ་ནས་རིམ་པས་རིམ་པས་ཀྱིས་མ། རྗེ་འབྲི་གུང་པའི་སྐབས་སུ་ཉེ་གནས་སྤྱན་སྔ་བརྒྱད་ཟེར་འདྲ་བྱུང་། དེ་ནས་གཙོ་བོ་སྤྱན་སྔ་གྲགས་པ་འབྱུང་གནས། སྤྱན་སྔ་ཤེས་རབ་འབྱུང་གནས་རྣམ་པ་གཉིས་བྱུང་། སྤྱན་སྔ་གྲགས་པ་འབྱུང་གནས་ལ་བརྟེན་ནས་ཕག་གྲུ་གི་གདན་ས་རིམ་པར་ཕེབས་པ་ལ་དེ་ནས་ཕག་གྲུ་གི་སྤྱན་སྔ། སྤྱན་སྔ་ན་རིམ་ཟེར་ཡ་འདྲ་བོ། ཕག་གྲུ་གདན་སའི་བཀའ་བརྒྱུད་ལ་སྤྱན་སྔ་བཀའ་བརྒྱུད་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་མ་མཚན་ཐོགས་ནས་དེ་དུས་ཚོད་རིང་པོ་ཅིག་གི་བར་ལ་ད་འབྲི་གུང་དང་ཕག་གྲུ་གཉིས་ཀ་ལ་བེད་སྤྱོད་བཏང་ཡ། འབྲི་གུང་གི་གདན་རབས་ན་རིམ་ལ་ཡང་འབྲི་གུང་སྤྱན་སྔ། སྤྱན་སྔ་ན་རིམ་ན་རིམ་ན་རིམ་གྱི་དེ་འདྲས་མ་བེད་སྤྱོད་བཏང་། དེ་ནས་དུས་ཕྱིས་སུ་ཡང་དེ་བེད་སྤྱོད་མ་བཏང་པ་བྱས། འོ་དེ་འདྲ་རེད་འདུག་བ། དེ་ནས་སྤྱན་སྔ་ཤེས་རབ་འབྱུང་གནས་འབྲི་གུང་གླིང་པ་དྭགས་ལྷ་སྒམ་པོ་ལ་ཕེབས། དེ་ནས་ཁོང་གི་གཅུང་སྤྱན་སྔ་སྒམ་པོ་པ། འོ་དེ་འདྲས་སུ་འབྲི་གུང་པའི་བོད་སྲོལ་འདུག་བ། དེ་ནས་སྐུ་མཆེད་དེ་ཉིད་ལ་བརྟེན་ནས་དྭགས་ལྷ་སྒམ་པོ་འཕྲིན་ལས་བསྐྱངས་ཡོང་དུས་ཕྱིས་སུ་སྒམ་པོ་པའི་གདན་རབས་ཆོས་རྗེ་ན་རིམ་ལ་ཡང་སྒམ་པོ་སྤྱན་སྔ། འོ་སྤྱན་སྔ་ན་རིམ་དེ་འདྲའི་གི་མ་མཚན་དུ་སྦྱར་ཡ། འོ་ད་དེ་འདྲས་བྱུང་སོང་རེད། ད་རྗེ་འདི་ཉིད་ཀྱི་བར་དུ་ད་མཚན་དེ་མི་ཉམས་པ་ལ་བེད་སྤྱོད་བཏང་ཡག་གི་དེ་འདྲས་དྭགས་ལྷ་སྒམ་པོ་ལ་གནས་འདུག་བ། ཕྱིན་ཆད་ལ་ད་ཀླུ་མཁར་གྱི་གདུང་རྒྱུད། ཀླུ་མཁར་གདུང་རྒྱུད་ཟེར་ན་སྔོན་མ་ཡིན་ན་ད་གཉེར་པ་གི་གདུང་རྒྱུད་དེ་དྭགས་སྟོད་གླན་ལ་བཞུགས། གླན་ནས་ཕྱིས་སུ་རིམ་པས་མར་ཀླུ་མཁར་ལ་འཕོས་རེད་བ། དེ་དུས་དེ་ནས་ཕྱིས་སུ་རིམ་པས་ཀླུ་མཁར་གདུང་རྒྱུད་ཟེར་ཡོང་། དོན་དངོས་དུ་གཉེར་པ་གི་གདུང་རྒྱུད་རང་རེད། འོ་དེ་ཚོ་ཚང་མ་ལ་དེ་ནས་གདུང་རྒྱུད་རང་ལ་དེ་ནས་ཁྲི་ཐོག་ལ་ཕེབས་པ་ཚང་མ་ལ་སྤྱན་སྔ་གི་མཚན་དེ་འབོད་དགོས་ཀྱི་ཡོད་རེད་དེ། དེ་ནས་ཕྱིས་སུ་རིམ་པས་རིམ་པས་ད་དེ་ཕར་བརླག་སོང་རེད། འོ་དེ་ནས་སྔོན་དུས་བཀའ་བརྒྱུད་ཀྱི་ཕྱོགས་ལ་དེ་ནས་སྤྱན་སྔ་ཟེར་ཐ་སྙད་དེ་དར་ཁྱབ་ཆེན་པོ་བྱུང་། འོ་དེ་འདྲས་རེད་འདུག་ཡང་དེ་ནས་ས་སྐྱའི་རོང་སྟོན་པའི་གདན་ས་ལ་ཡང་གླང་ཐང་སྤྱན་སྔ་ཟེར་བ་དེ་འདྲས་ས་སྐྱའི་ཕྱོགས་ལ་ཏོག་ཙམ་དར་རེད། ད་དགེ་ལུགས་ཀྱི་ཕྱོགས་སུ་ཡིན་ན་དེ་ནས་སྤྱན་སྔ་བློ་གྲོས་རྒྱ་མཚོ་ཟེར་འདྲ་བོ་དེ་འདྲས་རྒྱ་མ་གི་གདན་རབས་ཀྱི་ནང་ལོགས་ལ་ཡང་སྤྱན་སྔ་མཚན་ཅན་ཁ་ཤས་འདྲ་བོ་དེ་འདྲས་ཅིག་བྱུང་འདུག་ད་བེད་སྤྱོད་པ་མང་ཤོས་འདྲ་བོ་དེ་བཀའ་བརྒྱུད་ཀྱི་ཕྱོགས་སུ་རེད། བཀའ་བརྒྱུད་ཀྱི་ཕྱོགས་སུ་རེད་དེ། ད་དེ་དུས་ཚོད་འདི་ཙམ་ནས་བྱས་ནས་དེ་རིམ་པས་རིམ་པས་བེད་སྤྱོད་བཏང་ཡ་མེད་པ། དུས་རབས་ཀྱི་ཐོག་ནས་འགྱུར་བ་འདྲ་བོ་ཐེབས་ནས་མིང་གསར་བ་དེ་འདྲ་མང་པོ་ཞིག་སླེབས་ཡོང་ཡ། འོ་ད་དེ་འདྲ་ཅིག་གི་དུས་ཚོད་ཆགས་བསྡད་འདུག